འཁྲབ་སྟོན་ཚར་ནས་གླེང་སློང་མེད་པ་ལ་ད་ངའི་སྤུན་ཀྱག་ཆུང་བ་ཁོ་གི་ད་ཟན་གོང་བཟོས་ཤིག་ད་དངོས་གནས། ད་ཅོ་ཅོ་དཀའ་ལས་ཞུ་ཁག་རྒྱུ་རེད། ད་ཟན་གོང་དེ་གི་ཕན་གི་རེད་ད་ཟེར་ནས་ཁོས་ཊ་མ་ཊོ་དང་ཨ་ནི་དེ་སི་པན་དང་དེ་བཟོས་ནས་པས་ད་ག་ཡིན་དེ་གཟུགས་པོ་དེ་ཚོ་པར་ན་ཚ་པར་བརླག་འགྲོ་དེ་འདྲ་ཤ་ད་དེ་འདྲ་བཟོས་ད། ད་འདིར་ད་བརྩེ་བ་ཡོད་མེད་ཟེར། མཚམས་མཚམས་རྒྱག་རེས་མཚམས་མཚམས་བརྩེ་བ། ད་འདིར་བ་མི་སེང་དེ་མི་ཚེ་སེང་དེ་འདུག་སེ་འགྲོ་གི་རེད་ད། ག་འདྲའི་ཡག་པོ་ད་འདི་ངེད་ཀྱི་ད་ལྟ་འཁྲབ་སྟོན་ཚར་ཟིན་ལ་མ་སླེབས་ར་དཀའ་ལས་ཁག་ད་ད་འདི་གཅིག་ས་དང་སིང་འདྲ་འགྲོ་འདི་ནི་གང་ཚར་རེད། དེ་ཨ་འདྲི་པུ་ར་སྔོན་ཆད་རྒྱུག་ཤར་ལས་འདིར་ཆགས་ཀྱི་ད་གཟབ་གཟབ་གནང་མ་ཤེས། ལགས་སོ་ད་ནི་ད་འདི་བཞག་གིན་ད་ངས་ཟ་བཞིན་པ་སྒང་ལ་ཅིག་སྟོན་གནང་བར་བ་རྣམ་པ་ཚོ་ལ། ལགས་སོ་ད་ལྟ་རང་མ་འཁྲབ་སྟོན་ནས་འདི་ཚར་ཟིན་ཆར་པ་རྒྱག་གི་འདུག་ཨ་ནི་ལམ་སང་མ་ཡིན་ན་ཆར་པ་རྒྱག་ན་ཞེ་དྲག་ཨུ་ཚུགས་བྱས་ཀྱང་ན་གི་རེད་པ། འོ་འདི་རེད། འཁྲབ་སྟོན་འདི་འཁྲབ་པའི་སྒང་ལ་རྗེས་ལ་ཨ་ནི་ངས་ཏིས་ང་རང་རོགས་པ་འདི་འདྲ་སླེབས་འདུག་ངའི་གྲོགས་པོ་ཡོད་ན་མེད་ན་རྡ་རམ་ས་ལ་ནས་ཁོ་རང་ཕྱི་རྒྱལ་ཧྥ་རན་སི་ནས་ཕེབས་པ་རེད། ཚང་འདི་ཁོ་རང་འདི་ག་རེ་ཟེར་ད། ང་རྣམ་དག་ལགས་བསྟན་འཛིན་རྣམ་དག་ལགས་ཟེར་མཁན་ཅིག་ཁོ་རང་རེད། ད་ཡོད་ན་མེད་ན་ད་ངའི་རྡ་རམ་ས་ལ་ངའི་བརྩེ་བའི་གྲོགས་པོ་ཁོ་རང་རེད། གཞན་དག་གྲོགས་པོ་མང་པོ་ཡོད་རེད་ཡོད་ད་ཧའི་བའི་མང་པོ་ཡོད་རེད། དེ་ཡིན་ནའི་དེང་གི་སྤྱི་བཏང་བརྩེ་བ་ཡོད་མཁན་ཅིག་ཡོད་རེད། དེ་ཁོ་རང་རེད་ད། ཁོ་རང་དེར་ཕེབས་དུས་སྐྱིད་པོ་བྱུང་སོང་། ཁོ་རང་རོགས་པ་ཞིག་གྲོགས་པོ་ཞིག་དེ་སྐྱིད་པོ་བྱུང་སོང་། ད་འདི་ར་བདེ་བ་ཟེར་འདི་ར་མ་རེད། འོ་ད་ག་ར་ཞུ་ཡིན་ད། ད་འདི་ངས་ཟ་བསྡད་པ་ངས་ཅིག་སྟོན་གི་ད། འདི་ག་འདྲའི་ཟ་གི་འདུག་ཟ་སྟངས་ག་འདྲ་རེད་འདུག་འོ་འདི་སྟོན་གནང་རོགས་རྣམ་པ་ཚོ་གཟིགས་ཨ། མན་ཇ་པ་ཟེར་འདིར་ད་ང་ཚོ་ཀོང་པོ་ཡོད་ནི་མིན་ནི། འདིར་ད། ལགས་སོ་ད་གཅིག་བྱུང་མི་འདུག་ག་ཟེར་མར་དེ་བྱུང་མི་འདུག་ཨ། ད་མར་མེད་པ་ཅིག་ཞིག་གང་ཡིན་ཟེར་ན། ཡང་མར་དེ་གི་འཕྲོད་བསྟེན་ཏིས་ནུས་གི་རེད་པ། ཡང་ཞེ་དྲག་ཟ་ཟེར་མང་དྲགས་ན། འོ་འདི་ཞུ་གི་ད། ལགས་སོ་འདི་ནི་རྗེས་ལ་སྟོན་གོ་ཨ། རྣམ་པ་ཅིག་གཟིགས་རོགས་གནང་ཞུ་ཡས་དེ། ད་ད་ལྟ་འཁྲབ་སྟོན་ལས་ཚར་ཟིན་པ། འདི་མན་ཇ་པག་ཚོས་དེ་ཡིན་མཉམ་པོ་སྟོན་གནང་སོང་ཨ། འོ་འདི་ཟ་ཡ་བྱེད་རོགས་ཨ། ད་འདུག་སེ་མེད་རོགས་ཨ། འོ་ཡ། ཨ་ཧ་ཧ་ཧ། འོ་འདི་རེད་ད། ད་པག་ཚོས་ཟས་དེ་སྤྱི་བཏང་ད། གཟུགས་པོ་ལ་ཕན་ཡོན་ཞེ་པོ་ཅིག་ཡོད་རེད་ད། དེ་པག་ཚོས་དེ་མན་ཇ་གི་པག་ཚོས་ཟོས་རེད་པ། དེ་ལས་ཞིམ་པ་མེད་རེད་ད། ག་ཡིན་འདི་ཡིན་ཞིམ་པ་རེད་ཞུ་ཡ་རྣམ་པ་ཚོ། འདི་ན་ཚ་ཡིན་ནའི་གང་ཅི་ཐོག་ལ་ཡིན་ནའི། དེ་ན་ཚ་ན་ཡ་གི་དེ་ཁོ་ལ་ཡ་འདི། སྤྱི་བཏང་གི་རྫས་ཆ་ཞིག་རུ་ཁྱོན་ཡོད་མ་རེད། དེ་ག་ཡིན་འདི་གཟུགས་པོ་ལ་ཕན་པོ། སོ་སོ་ནང་གི་གཟུགས་པོ་ལ་དྲོད་སྤྲད་ཡ་དང་མ་ཟད་ཨ་ནི་གཟུགས་པོ་ནང་གི་ཤུགས་སྤྲད་ཡ་དེ་པུ་ར་མན་ཇ་འདི་ལ་ཡོད་རེད་ད། མན་ཇ་པག་ཚོས་འདི་ལ་ཡོད་རེད་ད། འོ་འདི་རྣམ་པ་ཚོ་མཁྱེན་པ་གནང་བ་རེད་ད། ད་རིང་ང་སྙིང་རྗེ། ད་སྤུན་ཀྱག་ཆུང་བ་ཁོ་རང་གི་ཨ་ནི། ད་ང་འདི་ལས་ཚར་ཟིན་ལ་མན་ཇ་པག་དང་འདི་ཁྱོད་འདི་ཅོ་ཅོ་དཀའ་ལས་ཁག་ཡོད་ཟེར་ནས་མན་ཇ་པག་ཚོ་ཚ་པོ་ཚ་པོ་སྐོར་བཟོས་བྱས་ཏེ་ཊོ་མ་ཊོ་གི་ཅིག་དེ་འདི་ཊོ་མ་ཊོ་དང་འདི་གི་བཙོང་དང་འདི་གི་ཅཊ་ནི་བཟོས་ཁོ་ཨ་ཡོད་ཀྱི་ཏིས་བྱས་འདི་ན་ལས་ཡ་འདི་ག་རེ་ཟ་ད་འདི་ཅིག་གི་ང་ཚོ་གི་ཅིག་མར་ཏིས་རེ་བ་རྒྱབ་བྱས་དེ་འདྲ་བྱས་ནས་ཅིག་བཟོས་བཞག་རེད་པ། ནམ་ས་ལེ་ལོ་མེད་ལ་སྐྱེལ་སོང་ཨ་སྙིང་རྗེ། འོ་འདིར་བརྩེ་བ་ཟེར་ན་སྤུན་ཀྱག་ཟེར་ན་མཚམས་མཚམས་བརྩེ་ཤུགས་རེད། མཚམས་མཚམས་དེ་ཡོད་དེ་སྤུན་ཀྱག་ཚང་མ་ལ་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་སྤུན་ཀྱག་ཟེར་མཁན་ཁ་ནས་བརྩེ་ཤོར་མ་གཏིང་ནག་པོ་ཁྱོན་ནས་འཁྱེར་རྒྱུ་ཡོད་མ་རེད། ད་རྣམ་པ་ཚོ་ཚང་མ་ལ་ཞུ་དགོས། སུ་ཡིན་ནའི་སྤུན་ཀྱག་རེད་པ། དེ་ཚེ་རྒྱབ་འདྲེ་ཡོང་གི་རེད། གང་ཅིའི་ཐོག་ནས་ཡོང་གི་རེད། ཚོང་གི་ཐོག་ནས་ཡོང་གི་རེད། དཔལ་འབྱོར་ཐོག་ནས་ཡོང་གི་རེད། གཡག་མ་གཅིག་གི་བྱེད་ཕྱོགས་ཐོག་ལ་ཡོང་གི་རེད། འོ་དེ་འཆམ་འགྲོས་ཐོག་ལ་ཡོང་གི་རེད། གང་ཅིའི་ཐོག་ནས་ཡོང་གི་རེད། དེ་ཡིན་ནའི་བཟོད་སྒོམ་བྱེད་ཡ་དང་ཨ་ནི་སྤུན་ཀྱག་སོ་སོ་རེད་བསམ་འདི་བྱེད་དགོས་བསམ་ཤེས་དྲན་དགོས་འདི་གལ་ཆེན་པོ་ཞེ་དྲག་རེད། འོ་འདུག་སེ་བྱས་ནས་སེམས་པ་མནན་ཐུབ་པ་ཡིན་པས་ན། ཨ་ནི་སྤུན་ཀྱག་སེམས་བརྩེ་བ་ཞུ་ཞིག་དེ་རེད། འོ་འདི་ཞུ་གི། ཨ་ནི་གཅིག་གིས་གཅིག་ལ་མཐོང་ཆུང་མེད་པ་ཅིག་སྤུན་ཀྱག་ནང་ལོགས་ལ་གཅིག་གཞན་དག་ལ་ཞུ་ཅིག་སོ་སོ་སྤུན་ཀྱག་ཨ་སི་ལི་དེ་ལ་ཁྱད་མེད་པ་ཅིག་སྤང་གི་འགྲོ་ཤག་དེ་འདྲ་བྱེད་མཁན་ཁ་ཤས་ཡོད་རེད་ད། དེང་སང་གཞིས་ཆགས་ལ། ཐབས་སྐྱོ་པོ་རེད་ད། དེ་ཚོ་དཀོན་མཆོག་སོ་སོའི་བསྡད་ས་ལ་སྐྱིད་པོ་བསྡད་མི་ཤེས། གཞན་པའི་སྐེ་ལ་ཕྱིན་ཅིག་ཁྱད་མཚར་དེ་འདྲ་ཕྱིན། སོ་སོའི་ནང་འཁྲུག་དེ་སྤང་གི་འགྲོ་ཤག་བྱེད་མཁན་དེ་འདྲ་ཡོད་རེད་ད་ཁ་ཤས། ཐབས་སྐྱོ་བོ་འདི་ཚོ་མི་ཚེ་གཅིག་ལ་ཐེངས་གཅིག་མ་ཤོར་བར་ད་ཞབས་འདྲེན་ཞུས་ནས་ཤི་ཡར་མཇལ། དེ་འདྲ་བྱེད་པ་ན་བསམ་བློ་མ་འཁོར་མཁན་རེད་པ། དེ་ཚོ་དྲན། འདོད་ཆགས་ལ་ཤུགས་ཆེན་པོ་ཤོར། སྤུན་ཀྱག་བརྗེད་འགྲོ་བ་རེད། འོ་འདི། འོ་འདི་འདྲ་རེད་ད། ཐབས་སྐྱོ་དེ་འདྲ་ཡོད་རེད། དཀོན་མཆོག་སྤུན་ཀྱག་ཁ་ཤས་དེ་འདྲ་ཡོད་རེད་ད། ཟ་རྒྱབ་རེད། འོ་ད་འདི་ཡག་པོ་མ་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ། དཀོན་མཆོག་ཞབས་བྲོ་རྒྱབ། ག་རེ་ན་འགྲིག་འགྲོ་རེད་དཀོན་མཆོག་དཔལ་འབྱོར་ཟེར་ན་ག་འདྲ་ཞིག་ཐོག་ནས་ལེན་དགོས་རེད། སེམས་ཁྲལ་བྱེད་དགོས་མ་རེད། དངོས་གནས་ད། སེམས་པ་སྐྱིད་པོ་བྱེད་དགོས་རེད། སེམས་དེ་བཟང་པོ་བྱེད་ཐུབ་ན་ཡག་ཤོས་འདི་རེད། མ་ཎི་བགྲངས་ནས་ཅིག་བྱས་ཡོད་དོ། འདི་ལས་སེམས་པ་དེ་ཡག་པོ་ཞིག་མནན་ཐུབ་ན། མི་དང་བཟང་པོ་བྱེད་ན་བཟང་སྤྱོད་དེ་འཁྱེར་ཐུབ་ན་ཆོས་དང་འགལ་བ་ཡིན་ཟེར་བ་ཧོ་སེ། འོ་འདི་རྣམ་པ་ཚོ་ལ་གཞོན་སྐྱེས་ཚང་མ་ད་འཁྲབ་སྟོན་དེ་འདི་འདྲའི་སྒང་འགྲོ་བར་ད་འཁྲབ་སྐྱིད་པོ་བྱེད། ད་འཁྲབ་འོ་ན་གཟུགས་པོ་དེ་ཚོ་ཕར་ཡག་པོ་བཟོས། གཟུགས་པོ་ན་ཚ་ལེགས་མ་རེད། དེ་འདྲའི་འཁྲབ་སྟོན་གཅིག་དང་གཟུགས་པོ་འཕྲོད་བསྟེན་དེ་ཚོ་ནས། ཡིན་གཅིག་མིན་གཅིག་ཕ་གིའི་ལབ་དེ་འཁྲབ་དེ་བ་གལ་དགོས་མ་རེད་ད། སོ་སོ་མི་ཚེ་ཐོག་ནས་སོ་སོ་ག་འདྲ་ཞིག་སོ་སོའི་ཐོག་ནས་ག་འདྲ་སྟོན་ཐུབ་དང་མི་ཚེ་དེ་ཐོན་པའི་གི་གཟུགས་པོ་གཡུག་ཡག་ག་འདྲ་སྟོན་ཐུབ་དང་། འདི་ལ་ཊེ་ལེན་ཊི་ཟེར། གཞན་དག་གུ་རུབ་ཁྲ་དེ་ཊེ་ལེན་ཊི་གང་མ་རེད་བ་དེ། ཊེ་ལེན་ཊི་ཟེར་དང་འོ་འདུག་སེ་དཀྱིལ་ནས་ཐོན་ནས་ཅིག་གཡུག་གི་འདུག་ཨ། ཊེ་ལེན་ཊི་འདི་ལ་ལབ་ཀྱི་རེད་མ་གཏོགས་གཞན་པ་དེ་ཊེ་ལེན་ཊི་ལབ་པ་དང་གཞན་པ་དེ་ཚོ་ཨོ་ཞབས་བྲོ་གུ་རུབ་ཡག་པོ་འཁྲབ་ཀྱི་འདུག་ཟེར་གྱི་རེད་མ་གཏོགས་ཊེ་ལེན་ཊི་གང་མ་རེད་དེ། ད་ང་ཚོས་པར་རམ་ཅིག་སྟོན་གི་འདུག་འོ་འདི་ལ་ཊེ་ལེན་ཊི་ཟེར། རྡོབ་རྡོབ་ཁར་ཕུ་སྒོར་གཞས་ཊེ་ལེན་ཊི་ལབ་ཡ་དེ་རེད་མ་གཏོགས་སྒོར་གཞས་འཁྲབ་ཀྱི་རེད་མ་རེད་ད། སྒོར་གཞས་ཊེ་ལེན་ཊི་ཟེར་མཁན་དེ་རེད། That means a སྒོར་གཞས་ཊེ་ལེན་ཊི། Okay, everybody knows. སྒོར་གཞས་ཊེ་ལེན་ཊི་ཟེར་དེ་ངེད་ཀྱིས་འཁྲབ་ཀྱི་མ་གཏོགས་གཞན་དག་སུ་གཅིག་འཁྲབ་ཤེས་ཀྱི་མ་རེད། བདེན་པ་ཡིན། འཁྲབ་མཁན་ཡོད་ན་ང་ཚོ་ཤོད་དང་ངས་ཅེ་ལེན་ཇི་བྱེད་དཀོན་མཆོག་འདི་རེད་ད། བདེ་ལེགས་གུས་པའི་སྐད་གྲགས་ག་རེ་ཡིན་ནའི་མིན་ནའི། རྡོབ་རྡོབ་དཀར་པོས་ཟེར་གྱི་རེད་ད། རྣམ་པ་ཚོ་ཚང་མ་སྐྱིད་པོ། སྐུ་ཞབས་སྐྱིད་པོ། ཨ་ནེ་སྐྱིད་པོ། མ་ཟད་མི་མང་སྐྱིད་པོ། རྒན་གོག་སྐྱིད་པོ། ཨ་ཁུ་སྐྱིད་པོ། རྨོ་མོ་སྐྱིད་པོ། སྤོ་བོ་སྐྱིད་པོ། ད་རྒན་གོག་ཟེར་ན་སྤོ་བོ་རྨོ་མོ་རེད་བ། ཚང་མ་སྐྱིད་པོ་ཡོད། སྐྱིད་པོ་དེ་ཡོད་དུས། སེམས་ཀྱི་ན་ཚ་དེ་བརླག་འགྲོ། ཧ་ཧ་གད་མོ་བགད་དེ། གད་མོ་བགད་དུས། གཟུགས་པོ་ནང་གི་འཕྲོད་བསྟེན་ན་ཚ་ཡོང་དུས་པུ་ར་བརླག་འགྲོ་ད། དངོས་གནས་གསུམ་ད། གད་མོ་ག་ཐུབ་དུས་བགད་དགོས་ད། འདི་བགད་ཆེད་དུ་ངས་རྣམ་པ་ཚོ་ལ་ངས་འཕྲོད་བསྟེན་ཆེད་དུ་ངས་ཆོབ་ལངས་གོ། ཆོབ་དེ་མི་དེ་དང་མཐུན་པའི་འགྲོ་གི་རེད་ད། ངས་གཡུག་ཡ་དུས་པུ་ར། འོ་འདི། སུ་ཞིག་བྱེད་ཤེས་མ་རེད་ཡོད་ད། འདི་འདྲ་ཟེར། ད་ང་རྒྱགས་པ་ཡོད་རེད་བ། འཁྲབ་དུས་འདུག་ཟེར་ན་རྒྱགས་པ་བརླག་ཚར། གྲོད་ཁོག་མཐོང་མ་རེད། འདིར་འདི་འགྲོ་སྟངས་ཁ་ཁ་ཡོད་རེད། འགྲོ་ཤེས་ཀྱི་མ་རེད་ད་ཞེས་ནས། ཁ་ཤས་འདི་འགྲོ་ཁ་ཤས་རྐང་པ་ནོར་ས་རེད། རྐང་པ་འགྲོ་ཡང་འདི་ནོར་ས་རེད། འོ་འདི་འདྲ་ཡོད་རེད། དེ་ཡང་ང་རང་གི་སོ་སོ་གི་ཊེ་ལེན་ཊི་ཡོད་རེད། མི་སོ་སོ་གི་ཁྱད་ཆོས་ཡོད་རེད། འདི་སུས་བྱས་འཕྲོག་ཐུབ་མ་རེད། ངའི་པཱ་ལགས་ཁོ་རང་གི་བྱེད་སྟངས་ལྷ་མོ་གི་ཡོད་ནི་མེད་ནི་ཟེར་བ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཟེར། ཁོ་རང་མིང་དབང་དེ་བློ་བཟང་དཔལ་ལྡན་ཟེར། ད་བོད་ལ་ཐུབ་བསྟན་ལགས་ཟེར། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་རྣམ་ཐར། ང་ཚོ་སངས་རྒྱས་ཁོང་གིས་ཞེ་པོ་བརྩི་བཀུར་གནང་གི་རེད་ངའི་པཱ་ལགས་ལ། ད་འདས་གྲོངས་ཆགས་ཚར་བ་རེད་མ་གཏོགས། ད་ཁ་ཤས་ཡང་ཁོ་པཱ་ལགས་བསྟོད་ར་ཞུ་བཏང་ཟེར། ཁོ་རང་པཱ་ལགས་བསྟོད་ར་བྱེད་དགོས་རེད། ཡང་ཁོ་བསྟོད་ར་བཏང་ཟེར་ཁ་ཤས་དཀྲུག་ཤིང་རྒྱག་མཁན་དེ་འདྲ་རེད་ད། དཀྲུག་ཤིང་རྒྱག་མཁན་དེ་པུ་ར། འདི་ཐོག་ལ་ཇུས་གཏོགས་ཁྱོན་མ་བྱེད་ལོ། ཁྱོད་རང་ཚོ་ཁ་བཙུམ་བསྡད། ངས་ག་རེ་བྱེད་འདུག་འདི་རེད། འོ་ད་རེད། Okay, everybody. ད་ཡང་ངས་མེ་འཇག་སྤུན་ཀྱག་བུ་བཟོས་རྒྱུ་དེ་གྲང་འགྲོ་ཟེར་ད། ད་ཟ་ཡིན་ད་རྣམ་རྟོག་གཞན་འཁྲབ་ཡིན་རྣམ་པ་ཚོ་སྐྱིད་པོ་ནི་བཟོས་ཡིན་ད། ཇི་ལྟར་བསྡད་ན་ཆར་པ་རྒྱབ་མང་ན་ཡིན་ན་ནི་ཡང་ཁྱེད་རང་ཚོ་ཡ་འདི་བྱེད་ཀྱི་མ་རེད་བ། མེ་རིན་སྤྲད་ཀྱི་མ་རེད། འོ་འདི་རེད། ད་རེད། ང་རང་སྤྲད་འོ་ཞུ་ན་ང་རང་འཁྲབ། ང་རང་མེ་རིན་སྤྲད་འོ་ཞུ་ན་གྱོང་རེད་བ། མ་རེད་བས། མི་མང་ལ་ཨེན་ཊར་ཊེན་བཟོས་མེ་རིན་ངས་སྤྲད་འོ་ཞུ་ན། ད་ཏག་ཏག་བསྡད་ཀྱི་མི་འདུག་ད། ལགས་སོ། ཨ་ནི་རྣམ་པ་ཚོ་ཆོབ་ཡིན་ད། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་དགོང་དྲོ་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ཞུ་ངེས་ལེགས། དགོང་དྲོ་བདེ་ལེགས། ཞོགས་ཀས་བདེ་ལེགས། ཉིན་གུང་བདེ་ལེགས། ད་རྣམ་པ་སྣ་ཚོགས་ཡོད་རེད། དུས་ཚོད་ཀྱི་བབ་པའི་བ་ནས་བར། ང་ཚོའི་བ་དང་གཅིག་པ་མ་རེད་བ། འོ་འདི་འདི། གསུམ་ཆ་སྤྲད་ཤེས་ད། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། དུས་གསུམ་བདེ་ལེགས། དགོང་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Okay, everybody. The end. House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! འཁྲབ་སྟོན་ཚར་ནས་གླེང་སློང་མེད་པ་ལ་ད་ངའི་སྤུན་ཀྱག་ཆུང་ང་ཁོ་གི་པ་ཟན་གོང་བཟོས་ཤིག་ད་དངོས་གནས། ད་ཅོ་ཅོ་དཀའ་ལས་ཞེ་པོ་ཁག་རྒྱུ་རེད། ད་ཟན་གོང་འདི་གི་ཕན་གི་རེད་ད་ཟེར་ཁོས་ཊ་མ་ཊོ་དང་ཨ་ནི་འདི་སི་པན་དང་འདི་བཟོས་ནས་པས་ད་ག་ཡིན་འདི་གཟུགས་པོ་འདི་ཚོ་པར་ན་ཚ་པར་བརླག་འགྲོ་དེ་འདྲ་ཤ་ད་དེ་འདྲ་བཟོས་ད། ད་འདིར་ད་བརྩེ་བ་ཡོད་མེད་ཟེར། མཚམས་མཚམས་རྒྱག་རེས་མཚམས་མཚམས་བརྩེ་བ། ད་འདིར་བ་མི་སེང་དེ་མི་ཚེ་སེང་དེ་འདུག་སེ་འགྲོ་གི་རེད་ད། ག་འདྲའི་ཡག་པོ་ད་འདི་ངེད་ཀྱི་ད་ལྟ་འཁྲབ་སྟོན་ཚར་ཟིན་ལ་མ་སླེབས་ར་དཀའ་ལས་ཁག་ད་ད་འདི་གཅིག་ས་དང་སིང་འདྲ་འགྲོ་འདི་ནི་གང་ཚར་རེད། དེ་ཨ་འདྲི་པུ་ར་སྔོན་ཆད་མགྱོགས་ཤ་ལོས་འདི་ཆགས་ཀྱི་ད་གཟབ་གཟབ་གནང་མ་ཤེས། ལགས་སོ་ད་ནི་ད་འདི་བཞག་གིན་ད་ངས་ཟ་བཞིན་པ་སྒང་ལ་ཅིག་སྟོན་གནང་བར་བ་རྣམ་པ་ཚོ་ལ། ལགས་སོ་ད་ལྟ་རང་མ་འཁྲབ་སྟོན་ནས་འདི་ཚར་ཟིན་ཆར་པ་རྒྱག་གི་འདུག་ཨ་ནི་ལམ་སང་མ་ཡིན་ན་ཆར་པ་རྒྱག་ན་ཞེ་དྲག་ཨུ་ཚུགས་བྱས་ཀྱང་ན་གི་རེད་པ། འོ་འདི་རེད། འཁྲབ་སྟོན་འདི་འཁྲབ་པའི་སྒང་ལ་རྗེས་ལ་ཨ་ནི་ངས་ཏིས་ང་རང་རོགས་པ་འདི་འདྲ་སླེབས་འདུག་ངའི་གྲོགས་པོ་ཡོད་ན་མེད་ན་རྡ་རམ་ས་ལ་ནས་ཁོ་རང་ཕྱི་རྒྱལ་ཧྥ་རན་སི་ནས་ཕེབས་པ་རེད། ཚང་ཨ་འདི་ཁོ་རང་འདི་ག་རེ་ཟེར་ད། ང་རྣམ་དག་ལགས་བསྟན་འཛིན་རྣམ་དག་ལགས་ཟེར་མཁན་ཅིག་ཁོ་རང་རེད། ད་ཡོད་ན་མེད་ན་ད་ངའི་རྡ་རམ་ས་ལ་ངའི་བརྩེ་བའི་གྲོགས་པོ་ཁོ་རང་རེད། གཞན་དག་གྲོགས་པོ་མང་པོ་ཡོད་རེད་ཡོད་ད་ཧའི་བའི་མང་པོ་ཡོད་རེད། དེ་ཡིན་ནའི་འདི་གི་སྤྱི་བཏང་བརྩེ་བ་ཡོད་མཁན་ཅིག་ཡོད་རེད། འདི་ཁོ་རང་རེད་ད། ཁོ་རང་འདིར་ཕེབས་དུས་སྐྱིད་པོ་བྱུང་སོང་། ཁོ་རང་ཁོ་རང་རོགས་པ་ཞིག་གྲོགས་པོ་ཞིག་འདི་ཡང་སྐྱིད་པོ་བྱུང་སོང་། ད་འདི་ར་བདེ་བ་ཟེར་འདི་ར་མ་རེད། འོ་ད་ག་ར་ཞུ་ཡིན་ད། ད་འདི་ངས་ཟ་བསྡད་པ་ངས་ཅིག་སྟོན་དགོས། ད་འདི་ག་འདྲའི་ཟ་གི་འདུག་ཟ་སྟངས་ག་འདྲ་འདུག་འོ་འདི་སྟོན་གནང་རོགས་རྣམ་པ་ཚོ་གཟིགས་ཨ། མན་ཇག་པ་ཟེར་འདིར་ད་ང་ཚོ་ཀོང་པོ་ཡོད་ནི་མིན་ནི། འདིར་ད། ལགས་སོ་ད་གཅིག་བྱུང་མི་འདུག་ག་ཡིན་ཟེར་མར་དེ་བྱུང་མི་འདུག་ཨ། ད་མར་མེད་པ་ཅིག་ག་ཡིན་ཟེར་ན། ཡང་མར་དེ་གི་འཕྲོད་བསྟེན་ཏིས་ནུས་གི་རེད་པ། ཡང་ཞེ་དྲག་ཟ་ཟེར་མང་དྲགས་ན། འོ་འདི་ཞུ་གི་ད། ལགས་སོ་འདི་ནི་ཇལ་སྟོན་ག་རྣམ་པ་ཅིག་ཟེར་རོགས་གནང་ཞུ་ཡ་དེ། ད་ད་ལྟ་འཁྲབ་སྟོན་ལས་ཚར་ཟིན་པ། འདི་མན་ཇག་པགས་ཚོས་དེ་ཡིན་རྣམ་པ་སྟོན་གནང་སོང་། འོ་འདི་ཟ་ཡ་བྱེད་རོགས། ད་འདུག་སེ་མེད་རོགས། འོ་ཡ། ཨ་ཧ་ཧ་ཧ། འོ་འདི་རེད་ད། ད་པགས་ཚོས་ཟས་དེ་སྤྱི་བཏང་ད། གཟུགས་པོ་ལ་ཕན་ཡོན་ཞེ་པོ་ཅིག་ཡོད་རེད་ད། དེ་པགས་ཚོས་དེ་མན་ཇག་གི་པགས་ཚོས་ཟོས་རེད་པ། དེ་ལས་ཞིམ་པ་མེད་རེད་ད། ག་ཡིན་འདི་ཡིན་ཞིམ་པ་རེད་ཞུ་ཡ་རྣམ་པ་ཚོ། འདི་ན་ཚ་ཡིན་ནའི་གང་ཅི་ཐོག་ཡིན་ནའི། དེ་ན་ཚ་ན་ཡ་གི་དེ་ཁོ་ལ་ཡ་འདི། སྤྱི་བཏང་གི་རྫས་ཆ་བྱེད་རུ་ཁྱོན་ཡོད་མ་རེད། དེ་ག་ཡིན་འདིའི་གཟུགས་པོ་ལ་ཕན་པོ། སོ་སོ་ནང་གི་གཟུགས་པོ་ལ་དྲོད་སྤྲད་ཡ་དང་མ་ཟད་ཨ་ནི་གཟུགས་པོ་ནང་གི་ཤུགས་སྤྲད་ཡ་དེ་པུ་ར་མན་ཇག་འདི་ལ་ཡོད་རེད་ད། མན་ཇག་པགས་ཚོས་འདི་ལ་ཡོད་རེད་ད། འོ་འདི་རྣམ་པ་ཚོ་མཁྱེན་པ་གནང་བར་ད། དེ་རིང་ང་སྙིང་རྗེ། ད་སྤུན་ཀྱག་ཆུང་བ་ཁོ་རང་གི་ཨ་ནི། ད་ང་འདི་ལས་ཚར་ཟིན་ལ་མན་ཇག་པགས་དང་འདི་ཁོས་འདི་ཅོ་ཅོ་དཀའ་ལས་ཁག་ཡོད་ཟེར་ནས་མན་ཇག་པགས་ཚོ་ཚ་ཚ་པོ་བཟོས་བྱས་ཏེ་ཊོ་མ་ཊོ་གི་ཅིག་ད་འདི་ཊོ་མ་ཊོ་དང་འདི་གི་བཙོང་དང་འདི་གི་ཅཊ་ནི་བཟོས་ཁོ་ཡི་གི་ཏིས་བྱས་འདི་ན་ལས་ཡ་འདི་ག་རེ་ཟ་ད་འདི་ཅིག་གི་ང་ཚོ་གི་ཅིག་མར་ཏིས་རེ་བ་རྒྱབ་བྱས་དེ་འདྲ་བྱས་ནས་ཅིག་བཟོས་བཞག་རེད་པ། ནམ་ས་ལེ་ལོ་མེ་ལ་སྐྱེལ་སོང་སྙིང་རྗེ། འོ་འདིར་བརྩེ་བ་ཟེར་ན་སྤུན་ཀྱག་ཟེར་ན་མཚམས་མཚམས་བརྩེ་ཤུགས་རེད། མཚམས་མཚམས་དེ་ཡོད་དེ་སྤུན་ཀྱག་ཚང་མ་ལ་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་སྤུན་ཀྱག་ཟེར་མཁན་ཁ་ནས་བརྩེ་ཤོར་མ་གཏིང་ནག་པོ་ཁྱོན་ཁྱི་རྒྱོ་མ་རེད། ད་རྣམ་པ་ཚོ་ཚང་མ་ལ་ཞུ་དགོས། སུ་ཡིན་ནའི་སྤུན་ཀྱག་རེད་པ། དེ་ཚེ་རྒྱབ་འདྲེ་ཡོང་གི་རེད། གང་ཅི་ཐོག་ནས་ཡོང་གི་རེད། ཚོང་གི་ཐོག་ནས་ཡོང་གི་རེད། དཔལ་འབྱོར་ཐོག་ནས་ཡོང་གི་རེད། ཡང་མ་གཅིག་གི་བྱེད་ཕྱོགས་ཐོག་ནས་ཡོང་གི་རེད། འོ་དེ་འཆམ་གྲོས་ཐོག་ནས་ཡོང་གི་རེད། གང་ཅི་ཐོག་ནས་ཡོང་གི་རེད། དེ་ཡིན་ནའི་བཟོད་སྒོམ་བྱེད་ཡ་དང་ཨ་ནི་སྤུན་ཀྱག་སོ་སོ་རེད་བསམ་འདི་བྱེད་དགོས་བསམ་ཤེས་དྲན་དགོས་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་སེ་བྱས་ནས་སེམས་པ་ནེམ་ཐུབ་པ་ཡིན་པས་ན། ཨ་ནི་སྤུན་ཀྱག་སེམས་བརྩེ་བ་ཞུ་ཞིག་དེ་རེད། འོ་འདི་ཞུ་གི། ཨ་ནི་གཅིག་གིས་གཅིག་ལ་མཐོང་ཆུང་མེད་པ་ཅིག་སྤུན་ཀྱག་ནང་ལོགས་ལ་གཅིག་གཞན་དག་ལ་ཞུ་ཅིག་སོ་སོ་སྤུན་ཀྱག་ཨ་སི་ལི་དེ་ལ་ཁྱད་མེད་པ་ཅིག་སྤང་དགོས་འགྲོ་བཞག་དེ་འདྲ་བྱེད་མཁན་ཁ་ཤས་ཡོད་རེད། ད་དེ་ཚང་གཞིས་ཆགས་ལ། ཐབས་སྐྱོ་པོ་རེད། ད་དེ་ཚོ་དཀོན་མཆོག་སོ་སོའི་བསྡད་ས་ལ་སྐྱིད་པོ་བསྡད་མི་ཤེས། གཞན་པའི་སྐེ་ལ་ཕྱིན་ཅིག་ཁྱད་མཚར་དེ་ལ་ཕྱིན། སོ་སོའི་ནང་འཁྲུག་དེ་སྤང་དགོས་འགྲོ་བཞག་བྱེད་མཁན་དེ་འདྲ་ཡོད་རེད། ད་ཁ་ཤས། ཐབས་སྐྱོ་འདི་ཚོ་མི་ཚེ་གཅིག་ལ་ཐེངས་གཅིག་མ་ཤོར་བར་ད་ཞབས་འདྲེན་ཞུས་ནས་ཤི་ཡར་མཇལ། དེ་འདྲ་བྱས་པ་ན་བསམ་བློ་མ་འཁོར་མཁན་རེད་པ། དེ་ཚོ་དྲན། འདོད་ཆགས་ལ་ཤུགས་ཆེན་པོ་ཤོར། སྤུན་ཀྱག་བརྗེད་འགྲོ་བ་རེད། འོ་འདི། འོ་དེ་འདྲ་རེད་ད། ཐབས་སྐྱོ་དེ་འདྲ་ཡོད་རེད། དཀོན་མཆོག་སྤུན་ཀྱག་ཁ་ཤས་དེ་འདྲ་ཡོད་རེད་ད། ཟ་རྒྱབ་རེད། འོ་ད་འདི་ཡག་པོ་མ་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ། དཀོན་མཆོག་ཞབས་བྲོ་རྒྱབ། ག་རེ་ན་འགྲིག་འགྲོ་གི་རེད། དཀོན་མཆོག་དཔལ་འབྱོར་ཟེར་ན་ག་འདྲ་ཞིག་ཐོག་ནས་ལེན་དགོས་རེད། སེམས་ཁྲལ་བྱེད་དགོས་མ་རེད། དངོས་གནས་ད། སེམས་པ་སྐྱིད་པོ་བྱེད་དགོས་རེད། སེམས་དེ་བཟང་པོ་བྱེད་ཐུབ་ན་ཡག་ཤོས་འདི་རེད། མ་ཎི་བགྲངས་ནས་ཅིག་བྱས་ཡོད་དོ། འདི་རེད། སེམས་པ་དེ་ཡག་པོ་ཞིག་ནེམ་ཐུབ་ན། མི་དེ་བཟང་པོ་བྱེད་ན་བཟང་སྤྱོད་དེ་འཁྱེར་ཐུབ་ན་ཆོས་དང་འགལ་བ་ཡིན་ཟེར་བ་ཧོ་སེ། འོ་འདི་རྣམ་པ་ཚོ་ལ་གཞོན་སྐྱེས་ཚང་མ་ད་འཁྲབ་སྟོན་དང་འདི་འདྲའི་སྒང་འགྲོ་བར་ད་འཁྲབ་སྐྱིད་པོ་བྱེད། ད་འཁྲབ་འོ་ནས་གཟུགས་པོ་དེ་ཚོ་ཕར་ཡག་པོ་བཟོས། གཟུགས་པོ་ན་ཚ་ལེགས་མ་རེད། དེ་འདྲའི་འཁྲབ་སྟོན་གཅིག་དང་གཟུགས་པོ་འཕྲོད་བསྟེན་དེ་ཚོ་ནས། ཡིན་གཅིག་མིན་གཅིག་ཕ་གིའི་ལབ་དེ་འཁྲབ་དེ་གལ་དགོས་མ་རེད་ད། སོ་སོ་མི་ཚེ་ཐོག་ནས་སོ་སོ་ག་འདྲ་སོ་སོའི་ཐོག་ནས་ག་འདྲ་སྟོན་ཐུབ་དང་མི་ཚེ་དེ་ཐོན་པའི་གི་གཟུགས་པོ་གཡུག་ཡག་ག་འདྲ་སྟོན་ཐུབ་དང་། འདི་ལ་ཊེ་ལེན་ཊི་ཟེར། གཞན་དག་གུ་རུབ་འཁྲབ་དེ་ཊེ་ལེན་ཊི་གང་མ་རེད་བ་དེ། ཊེ་ལེན་ཊི་ཟེར་དང་འོ་འདུག་སེ་དཀྱིལ་ནས་ཐོན་ནས་ཅིག་གཡུག་གི་འདུག་ཨ། ཊེ་ལེན་ཊི་འདི་ལ་ལབ་ཀྱི་རེད་མ་གཏོགས་གཞན་པ་དེ་ཊེ་ལེན་ཊི་ལབ་མ་རེད་ད། གཞན་པ་དེ་ཚོ་ཨོ་ཞབས་བྲོ་གུ་རུབ་ཡག་པོ་འཁྲབ་ཀྱི་འདུག་ཟེར་གྱི་རེད་མ་གཏོགས་ཊེ་ལེན་ཊི་གང་མ་རེད་དེ། ད་ང་ཚོས་པར་རམ་ཅིག་སྟོན་གི་འདུག་ཨོ་འདི་ལ་ཊེ་ལེན་ཊི་ཟེར། རྡོབ་རྡོབ་ཁར་ཕུ་སྒོར་གཞས་ཊེ་ལེན་ཊི་ལབ་ཡ་དེ་རེད་མ་གཏོགས་སྒོར་གཞས་འཁྲབ་ཀྱི་རེད་མ་རེད་ད། སྒོར་གཞས་ཊེ་ལེན་ཊི་ཟེར་མཁན་དེ་རེད། That means སྒོར་གཞས་ཊེ་ལེན་ཊི། Okay, everybody knows. སྒོར་གཞས་ཊེ་ལེན་ཊི་ཟེར་དེ་ངེད་ཀྱིས་འཁྲབ་ཀྱི་མ་གཏོགས་གཞན་དག་སུ་གཅིག་འཁྲབ་ཤེས་ཀྱི་མ་རེད། བདེན་པ་ཡིན། འཁྲབ་མཁན་ཡོད་ན་ང་ཚོ་ཤོད་དང་ངས་ཅེ་ལེན་ཇི་བྱེད་དཀོན་མཆོག་འདི་རེད་ད། ལྡི་ལི་གུས་པའི་སྐད་གྲགས་ག་རེ་ཡིན་ནའི་མིན་ནའི། རྡོབ་རྡོབ་དཀར་པོས་ཟེར་གྱི་རེད་ད། རྣམ་པ་ཚོ་ཚང་མར་སྐྱིད་པོ། སྐུ་ཞབས་སྐྱིད་པོ། ཨ་ནེ་སྐྱིད་པོ། མ་ཟད་མི་མང་སྐྱིད་པོ། རྒན་གོག་སྐྱིད་པོ། ཨ་ཁུ་སྐྱིད་པོ། རྨོ་མོ་སྐྱིད་པོ། སྤོ་བོ་སྐྱིད་པོ། ད་རྒན་གོག་ཟེར་ན་སྤོ་བོ་རྨོ་མོ་རེད་བ། ཚང་མ་སྐྱིད་པོ་ཡོད། སྐྱིད་པོ་དེ་ཡོད་དུས། སེམས་ཀྱི་ན་ཚ་དེ་བརླག་འགྲོ། ཧ་ཧ་གད་མོ་བགད་དེ། གད་མོ་བགད་དུས། གཟུགས་པོ་ནང་གི་འཕྲོད་བསྟེན་ན་ཚ་ཡོང་གི་འདུག་པུ་ར་བརླག་འགྲོ་ད། དངོས་གནས་གསུམ་ད། གད་མོ་ག་ཐུབ་དུས་བགད་དགོས་ད། འདི་བགད་ཆེད་དུ་ངས་རྣམ་པ་ཚོ་ལ་ངས་འཕྲོད་བསྟེན་ཆེད་དུ་ངས་ཆོབ་ལངས་གོ། ཆོབ་དེ་མི་ཚེ་དེ་ཐོན་པའི་འགྲོ་གི་རེད་ད། ངས་གཡུག་ཡ་འདུག་པུ་ར། འོ་འདི། སུ་ཞིག་ཆེ་ཤིང་མར་གཡུག་ད་འདི་འདྲ་ཟེར་ར། ད་ང་རྒྱགས་པ་ཡོད་རེད་བ། འཁྲབ་དུས་འདུག་ཟེར་ན་རྒྱགས་པ་ལགས་ཟེར་གྲོད་ཁོག་མཐོང་མ་རེད། འདིར་འདི་འགྲོ་སྟངས་ཁ་ཁ་ཡོད་རེད། འགྲོ་ཤེས་ཀྱི་མ་རེད་ད་ཞེས་ནས། ཁ་ཤས་འདི་འགྲོ་བ་ཞིག་རྐང་པ་ནོར་ས་རེད། རྐང་པ་བྱུང་ཡང་འདི་ནོར་ས་རེད། འོ་འདི་འདྲ་ཡོད་རེད། འདི་ཡང་ང་རང་གི་སོ་སོ་གི་ཊེ་ལེན་ཊི་ཡོད་རེད་བ། མི་སོ་སོ་གི་ཁྱད་ཆོས་ཡོད་རེད། འདི་སུས་བྱས་འཕྲོག་ཐུབ་མ་རེད། ངའི་པཱ་ལགས་ཁོ་རང་གི་བྱེད་སྟངས་ལྷ་མོ་ཡོད་ནི་མེད་ནི་ཟེར་བ། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཟེར། ཁོ་རང་མིང་དབང་ལྡན་བློ་བཟང་དཔལ་ལྡན་ཟེར། ད་བོད་ལ་ཐུབ་བསྟན་ལགས་ཟེར། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས། རྣམ་ཐར། ང་ཚོ་སངས་རྒྱས་ཁོང་གིས་ཞེ་པོ་བརྩི་བ་གནང་གི་རེད་ངའི་པཱ་ལགས་ལ། ད་འདས་གྲོངས་ཆགས་ཚར་བ་རེད་མ་གཏོགས། ད་ཁ་ཤས་ཡང་ཁོ་པཱ་ལགས་བསྟོད་ར་ཞེ་པོ་བཏང་ཟེར། ཁོ་རང་པཱ་ལགས་བསྟོད་ར་བྱེད་ཀྱི་རེད། ཡང་ཁོ་བསྟོད་ར་བཏང་ཟེར་ཁ་ཤས་དཀྲུག་ཤིང་རྒྱག་མཁན་འདི་འདྲ་རེད་ད། དཀྲུག་ཤིང་རྒྱག་མཁན་འདི་པུ་ར། འདི་ཐོག་ལ་ཇུས་གཏོགས་ཁྱོན་མ་བྱེད་ལོ། ཁྱོད་རང་ཚོ་ཁ་བཙུམ་བསྡད། ངས་ག་རེ་བྱེད་འདུག་འདི་རེད། འོ་ད་རེད། Okay, everybody. ད་ཡང་ངས་མེ་འཇག་སྤུན་ཀྱག་བུ་བཟོ་རྒྱུ་དེ་གྲང་འགྲོ་ཟེར་ད། ད་ཟ་ཡིན་ད་རྣམ་རྟོག་གཞན་འཁྲབ་ཡིན་རྣམ་པ་ཚོ་སྐྱིད་པོ་ནི་བཟོས་ཡོད། ད་ཇི་ལྟར་བསྡད་ན་ཆར་པ་རྒྱག་མང་ན་ཡིན་ན་ཡང་ཁྱེད་རང་ཚོ་ཡ་འདི་བྱེད་ཀྱི་མ་རེད་བ། མེ་རིན་འགྲིག་གི་མ་རེད། འོ་འདི་རེད། ད་རེད། ང་རང་སྤྲད་དགོས་ཞུ་ན་ང་རང་འཁྲབ། ང་རང་མེ་རིན་སྤྲད་དགོས་ཞུ་ན་གྱོང་རེད་བ། མ་རེད་པས། མི་མང་ལ་ཨེན་ཊར་ཊེན་མེན་ཊི་བཟོས། མེ་རིན་ངས་སྤྲད་དགོས་ཞུ་ན། ད་ཏག་ཏག་བསྡད་ཀྱི་མི་འདུག་ད། ལགས་སོ། ཨ་ནི་རྣམ་པ་ཚོ་ཆོབ་ཡིན་ད། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་དགོང་དྲོ་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ཞུ་ངེས་ལེ། དགོང་དྲོ་བདེ་ལེགས། ཞོགས་ཀས་བདེ་ལེགས། ཉིན་གུང་བདེ་ལེགས། ད་རྣམ་པ་སྣ་ཚོགས་ཡོད་རེད། དུས་ཚོད་ཀྱི་བབ་པའི་བ་ནི་བར། ང་ཚོའི་བ་དང་གཅིག་པ་མ་རེད་བ། འོ་འདི་འདི། གསུམ་ཆ་སྤྲད་བྱས་ད། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། དུས་གསུམ་བདེ་ལེགས། དགོང་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Okay, everybody. The end. ལོ། སྔ་དྲོ་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་རྒྱ་གར་ས་ཐོག་བཞུགས་མཁན་རྣམ་པ་ཚོ་ཚང་མ་དེ་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་གི་རྡོབ་རྡོབ་དཀར་པོ་ཡུ་ཊུབ་པར། རྣམ་པ་ཚོ་ལ་བེ་ལེ་ཀུ་པེ་ནས་ནི་ས་གནས་རུ་ཤོག་རྙིང་པ་བེ་ལེ་ཀུ་པེ་དང་པོ་ནས་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད་ཞུ། ཨ་ནི་ནང་མི་ཚང་མ་གང་ལྟར་ཐོག་ནས་ཨ་ནི་གཏན་དུ་བདེ་བ་དང་སྐྱིད་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་ཡོད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ། ད་རེས་གཟའ་སྤེན་པ་དེ་རིང་ཨ་ནི་ངས་རྣམ་པ་ཚོ་ཅིག་ག་ཡིན་ཟེར་ན་ད་རེས་ཅིག་བསྟན་ཡ་བྱུང་སོང་། འདི་སུ་བ་དེ་ཡང་འདི་ཌི་ཊོག་སི་ལྟ་ཡི་སུ་བ་དེ། འདི་མེད་སུ་བ་ཌི་ཊོག་སི་ལྟ་ཡི། འདི་དངོས་གནས་ཡག་པོ་འདུག་ད། དེ་འདི་ག་རེ་ཡག་པོ་འདུག་ཟེར་ན་དེ་འདི་མེད། གཅིག་ལ་ཕལ་ཆེར་འདི་འདུག་ མའེ་15 15་མའེ་30་ཡོད་ཟེར། འོ་དེ་འདྲ་གཉིས། གཅིག་ཉོས་ན་གཅིག་ཧྥི་རི་འདྲ་བོ་རེད་ཤག་གང་ལྟར་འདི་ད་ལུས་རྩལ་སྤྱི་བཏང་གི་མ་བྱུང་པ་ཡིན་ན། ཨ་ནི་འདི་ཟས་པ་ཡིན་ན་རེད་བ། འདི་ཞོགས་ཀས་ལ་ཉིན་གུང་ག་དུས་ཟ་ས་རེད་ཤག་རེད་བ། སྤྱི་བཏང་ད་དུས་ཚོད་ཁྱད་པར་མི་འདུག་རེད་བ། ཡིན་ནའི་འདི་ཞོགས་ཀས་དུ་ཆ་ད་ཇ་མ་འཐུང་གི་སྔོན་ལ་ཟས་པ་ཡིན་ན། ཞོགས་ཇ་མ་བཞེས་ཆོད་ནས་ཟས་པ་ཡིན་ན་གཟུགས་པོ་སྟོང་པ་གང་བྱས། ཨ་ནི་ཉིན་གུང་ཁ་ལག་ཟས་ནས་ཟ་ན་འགྲིག་གོ་ཟེར། ཡིན་ཏེ་ཉིན་མོ་གཅིག་ལ་ཉིན་མོ་གཅིག་ཉིན་མོ་གཅིག་ལ་ཐེངས་གཅིག་བྱས་རེད་བ། དཔེ་མ་སྲིད་ཕན་པོ་ཞུ་ད་གཟུགས་པོ་ལ་དཔེ་མ་སྲིད་སོ་སོ་མོ་ཊ་པམ་ད་རྒྱགས་པ་བྱོས་ར་འདི་གི་ཚི་ལུ་དེ་ཡང་གང་ཡིན་ན། ཨ་ནི་སྤྱི་བཏང་བསམ་བློ་བཏང་ན་མཆིན་པ་གི་ཐོག་ལ་ཡང་དཔེ་མ་སྲིད་ཨ་ནི་འདི་འདྲ་ཕན་པོ་ཞུ་འདུག་ཞུ་ཡ་ཡིན། ད་མཆིན་པའི་ཕྱི་ལ་ཡང་རྒྱགས་པ་བྱས་ཡག་ཅིག་ཡོད་ར་ཚི་ལུ་འདྲ་བོ་ལས་ཡག་དེ་འདྲ་ཡོད་ར་དེ་འདྲའི་ལས་མེད་པ་བཟོས་འདུག་དཔེ་མ་སྲིད་ཡག་པོ་ཞིག་འདུག་འོ་དེ་འདུག་རྣམ་པ་ཚོ་འདི་བེད་སྤྱོད་བཏང་དགོས་འདུག་འདི་ཕྱི་ཨ་ཡུར་ཝེ་དིག་བཟོས་ཡོད་ཤག་འདི་ལས་ཀེ་མི་ཀལ་ཁེ་ཁེ་མི་འདུག་དཔེ་མ་སྲིད་ངས་ད་ལྟ་ཟ་ཡིན་རེད་བ། ད་འདི་གཅིག་རྫོགས་དང་རྫོགས་དང་གཅིག་འདི་ད་ལྟ་ཕལ་ཆེར་ད་འདི་རྐང་བརྒྱད་དགུ་ལྷག་འདི་ཡོད་དེ་མ་གཏོགས་འདི་པར་ལ་ག་འདྲས་ཧ་གོ་སོང་ན་ཏེས། གྲོད་ཁོག་ཡ་ཆེར་འགྲོ་ཡ་མེད་རྒྱུ་བྱས་ར་ཁོ་རང་བཞིན་མེད་ཁོ་རང་ལུས་རྩལ་ཁྱད་རྩལ་ཡིན་པ་དང་ད་ཡར་མར་འགྲོ་གི་རེད་བ། ཡར་མར་འགྲོ་དུས་ཙང་འདི་སྨན་འདི་ཟས་ཞོགས་ཀས་ཟས་པ་རེད་བ། ད་ཡར་མར་འགྲོ་དུས་ཙམ་པ་ལ་སྤྱི་བཏང་དཔེ་མ་སྲིད་ཏེས་ཕིལ་འགྲོ་སོ་སོ་གི་འདི་སླེབས་འདུག་ཚོར་བ་རུ་ཞིག་སླེབས་འདུག་ཚོར་བ་རུ་དེ་ཨ་ནི་ཏེས་སྐམ་ཆེན་པོ་འགྲོ་ཚོར་བ་ཞིག་སླེབས་འདུག་ཨ་ནི་རྗེས་ལ་ཀི་ལོ་རུ་བཀྱག་ཞིག་རེད་བ། ཏེས་ཁྱད་པར་རྒྱུག་འདུག་འོ་དེ་འདི་ཙམ་པ་འདི་མུ་མཐུད་ནས་སྤྱི་བཏང་ཟླ་བ་གཅིག་གཉིས་གལ་སྲིད་ཟ་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད་ཞུ་ཡ་ཡིན་རྣམ་པ་ཚོ་ལ། འོ་ཡ་འདིར་བཞག་སྨན་དེ་གལ་སྲིད་ལུས་རྩལ་ཞེ་དྲག་རྩེ་མ་ཐུབ་ཅིག་དཀའ་ལས་དེ་འདྲ་ཡོད་པ་ཡིན་ན། འདི་ཞོགས་ཀས་སྔ་པོ་ཟ་དགོས་ཡིན་ཉིན་གུང་ཟ་ནས་འགྲོ་ག་དུས་ག་དུས་ཉིན་མོ་གཅིག་ལ་དུས་ཚོད་ག་པར་ཟ་ནས་ཁྱད་པར་ཁྱད་མི་འདུག་ར། ཡིན་ནའི་ཟ་ཡ་ཏན་ཏན་དེ་ཉིན་མོ་རིལ་བུ་རེ་རེ་ཉི་མ་རེ་རེ་བཏང་དགོས། འོ་དེ་དཔེ་མ་སྲིད་ཡག་པོ་བཟོས་ཤིག་དེ། འོ་ཡ་ཌི་ཊོག་སི་ལབ་ཡོད་དུ་ར་དེ་འོ་དེ། འོ་དེ་བྱས་རྣམ་པ་ཚོ་ཨ་ནི་ངས་ད་ལྟ་ཞུས་པ་ནང་བཞིན་རེད། ཨ་ནི་མོ་ཊ་པ་ཚོ་གྲོད་ཁོག་ཆེན་པོ་རེད། གྲོད་ཁོག་དེ་ཁོ་རང་རང་བཞིན་མེད་ཅིག་འཇགས་རུ་འདུག་ར། དེ་མིན་མ་ཚད་ཨ་ནི་སྤྱིར་བཏང་གི་མཆིན་པ་དང་དེ་འདྲ་གི་པར་རུ་ཚི་ལུ་ལས་ཞིག་རེད། འདི་ཡས་ཁོས་མེད་པ་བཟོས་འདུག་དཔེ་མ་སྲིད་ཡག་པོ་འདུག་ཞུ་ཡ། ཨ་ནི་སྤྱིར་བཏང་ད་ཁོ་ཏེས་ཏེས་ད་བྱིས་པ་ལས་ཕན་གྱི་ཡོད་ས་རེད་ཅིག་ད་སྤྱིར་བཏང་ད་གཙོ་བོ་ཏིག་ཏིག་འདྲ་བོ་དེ་ཕན་ཏེ་ང་ད་རྒྱགས་པ་དེ་མར་སྐམ་བཟོ་ཡ་དང་ཨ་ནི་སྤྱིར་བཏང་གི་ཚི་ལུ་ཞུ་ཡ་དང་ཨ་ནི་མཆིན་པ་གི་འཁྲིས་ལ་ཚི་ལུ་ཡང་དེ་ཚོ་མེད་པ་བཟོ་ཡ་རེད་འདུག་ཁོས། འོ་འདིར་ཞབས་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན་རྣམ་པ་ཚོ། འདི་ཁྱེད་རང་ཚོ་གི་ཨོན་ལན་ཐོག་ནས་མངགས་དང་རག་སྲིད་རེད། བྱེད་སྟངས་ཡང་འདུག་སྨན་ཁང་ཉིན་ལ་གོང་དེ་ཆེན་པོ་རེད། ཨོན་ལན་ལ་སྤྱིར་བཏང་ཡང་ཆེ་ཆག་འདྲ་བོ་བྱས་ན་ཁོ་ཚོ་གི་ལམ་སང་འདི་བཏང་ཡོད་འདུག་ད་འདི་ལས་སྤྱིར་བཏང་གི་ཡང་འདི་འགྲིག་མེད་པར་བརྗོད་མེད་ལ་འདི་ལས་ཅིག་ཁྱེད་ཆགས་མི་འདུག་བསམ་པས་ན་འདི་ཕར་རྗེས་ལས་ཕར་ཨེག་ཤན་དེ་ཕར་ལོག་ཆོག་གི་འདུག་འདི་འོ་ནས་འདི་ཕར་ལབ་ཆོག་གི་འདུག་འོ་འདི་འདྲ་རེད་ཤག་ཞུ་ཡས། འདི་ལས་བརྒྱ་ཆ་མ་སོང་ཁོ་རང་ཚོ་སྤྲད་ཀྱི་འདུག་ར། མ་ཁྲ་བས་ན་ཚུར་འདི་བེག་ཨབ་བྱེད་ཆོག་གི་རེད་ཟེར་ནས་ལོག་ཆོག་རེད་ཟེར་ནས་ཟས་ཡིན་ན་ཁྱེར་བ་ལོག་ཆོག་རེད། ཁྱོད་རང་ཚོ་རི་ཛན་བྲིས་ལོག་ཆོག་རེད་ཨ་འདི་བྲིས་ཤག་འོ་འདི་ཡིན་དུས་ཙམ་པ་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཞུ་ཡ། ང་ནི་ད་ལྟ་ཏེས་ཕན་ངེས་འདྲ་བྱེད་ཟེར་བ་འདི་ག་དུས་ཡང་འདི་གྲོད་ཁོག་འཇམ་ཏིང་ཏིང་རོགས་བྱེད། ཀུན་སྤྱོད་ཟླ་བ་གཅིག་སོང་བ་ལ། ད་ལྟ་པུ་ར་རྫོགས་མེད། འོ་ཡ་ཟླ་བ་གཅིག་ལ་ཡ་ད་ཞག་མ་ལྔ་ཞག་མ་དྲུག་སུ་ཞག་མ་དྲུག་ལས་ད་ལེའུ་དྲུག་ལྷག་བསྡད་ཡོད། འོ་འདུག་སེ་ནས་ད་ལྟ་ཁོ་རང་དེ་ཊེབ་ལེཊ་དྲུག་རེ་ཞིག་ལྷག་བསྡད་ཡོད། འོ་འདི་དང་ད་ལྟ་ཏེས་ཅིག་ང་རང་ཧ་གོ་འདུག་ཏེས་འཇམ་ཕྱིན་པ་དེ་གྲོད་ཁོག་ཏུ་འཇམ་ཕྱིན་པ་དེ་གང་སྲིད་ཀི་ལོ་རྒྱག་དུས་འགོ་ཚུགས་འདུག་ཅི་ད་འགྲོ་དུས་ནམ་རྒྱུན་ག་འདྲ་ཡོད་ད་ལྟ་ག་འདྲ་ཡོད་དེ་ཏེས་ད་ཚོད་དཔག་ཧ་གོ་འདུག་སོ་སོ་བྱེད་དགོས། འོ་འདི་བྱས། ལགས་སོ། རྣམ་པ་ཚོ་ཚང་མས་སོ་སོའི་འཕྲོད་བསྟེན་ཚོ་ལ་ཡང་དཔེ་མ་སྲིད་ཨ་ནི་དོ་སྣང་སྤྲད་རོགས་བྱེད་ཞུ་ཡ་ཡིན། ལོ་ཆུང་ཆུང་ཆེན་པོ་ག་འདྲ་ཞིག་ཡིན་པ་ཡིན་ན་ལོ་80་སླེབས་པ་ཡིན་ན་ག་འདྲ་ཡིན་པ་ཡིན་ན་འཕྲོད་བསྟེན་ཚོ་ལ་དོ་སྣང་ཡག་པོ་སྤྲད་པ་ཡིན་ན་སོ་སོའི་མི་ཚེ་དེ་སྐྱིད་པོ་སེམས་དང་གང་ཅི་ཐོག་ནས་བདེ་བ་སྐྱིད་པོ་ཐང་པོ་དེ་སྐྱིད་ཤོས་རེད་བ། སྤྱིར་བཏང་ག་རེ་ཡིན་ན་དཔལ་འབྱོར་ཡོད་ན་མེད་ན་གཟུགས་པོ་དེ་ཐང་པོ་ཞིག་དགོས་རེད་བ། གཟུགས་པོ་ཐང་པོ་ཡོད་པ་ཡིན་ན་སྐྱིད་ཤོས་རེད། དཔལ་འབྱོར་ཞེ་དྲག་མེད་པའི་གཟུགས་པོ་དེ་ཐང་པོ་བསྡད་པ་ཡིན་ན་ཡག་ཤོས་དེ་རེད། ད་མི་ལུས་ཤིག་ལེན་པ་དེ་གང་ལ་གཟུགས་པོ་དེ་ཐང་པོ་བསྡད་དགོས། གཟུགས་པོ་སྐྱོན་ཆ་འདྲ་ཆགས་ཤིག་ཨ་ནི་སྐྱིད་པོ་ཡོད་མ་རེད། འོ་འདི་སྐྱིད་པོ་ཡོང་ཡ་དེ་སོ་སོ་གི་ཟ་ཡ་དང་དེ་འདྲ་ཐོག་སོ་སོ་གི་འདི་བྱེད་དགོས་རེད། ཟ་ཡ་ཐོག་སོ་སོ་གི་དུས་མཚམས་བྱེད་དགོས་རེད། གང་ཟེར་ངས་ཟ་དུས་ག་འདྲ་ཟ་དགོས་མེད་ཡ། རྟག་པར་ཞིག་གི་ཉི་མ་ཉིན་གང་གཅིག་ཟ་དེ་ཅ་ན་རོ་ཁ་ཟ་དེ་ན་ཡོང་གི་མ་རེད། གཟུགས་པོ་འཕྲོ་བརླག་འགྲོ་ཡ་ཡིན་པ་རེད། དེ་ཚོ་ཁ་ཤས་ཀྱིས་རྒྱགས་པ་ཆགས་ཀྱི་རེད་ཅིག་བཤད་ཀྱི་འདུག་རྒྱགས་པ་ཆགས་པ་དེ་གཟུགས་པོ་འཕྲོ་བརླག་འགྲོ་གི་མ་རེད། གཟུགས་པོ་ཡག་གི་ཆགས་ཡོང་གི་རེད། འོ་འདི་ཤོད། ཁ་ཤས་རྒྱགས་པ་ནས་གཟུགས་པོ་ན་ཚ་མེད་པ་བྱས་ཁོ་རང་ཡང་ཅིག་ཁྲག་བས་དང་དེ་འདྲ་ཐོག་ལ་གང་ཅི་ཐོག་ནས་ན་ཡང་ཅིག་ཡོད་རེད། ཁོ་རང་ཡང་ཅིག་ཁ་ཁ་བྱོས་རེད། འོ་འདི་འདི་ཙམ་པ་ལ་མིན་ག་རེ་དགོས་རེད། གཟུགས་པོ་ཧྲ་ཏག་ཏག་བྱས་ན་ཚ་ཁྱོན་མེད་པ་བྱས་འོ་དེ་འདྲ་ཅིག་དགོས་ཡ་གི་སོ་སོའི་གཟུགས་པོ་འདི་འདྲ་ཅིག་ཡོང་ཡ་གི་བསམ་བློ་འདུག་དགོས་རེད། འོ་ན་བྱས་ན་རེད་བ། འདི་ཡོང་ཡ་ལ་སོ་སོས་གཟབ་གཟབ་བྱེད་དགོས་རེད། ཟ་ཡ་འཐུང་ཡ་དང་གང་ཅི་ཐོག་ནས་མེད་འོ་དེ་གཟབ་གཟབ་བྱེད་དགོས་རེད་མ་གཏོགས་གཞན་འདི་ཡ་གཟུགས་པོ་དེ་ག་འདྲ་ཆགས་པ་དེ་གཟུགས་པོ་དེ་སོ་སོས་བཅོས་དགོས་རེད་མ་གཏོགས་མི་གཞན་དག་གིས་གཟུགས་པོ་བཟོ་ཡ་མ་རེད་བ། འོ་འདི་འདུག་ངས་ད་ག་རེ་ཡིན་རྣམ་པ་ཚོ་ཚང་མ་ལ་ད་ནི་ཞོགས་པ་སྔ་པོ་ཡར་འདུག་ལངས་བྱས་རྣམ་པ་ཚོ་ཞུ་དགོས་དེ་རྒྱུ་མཚན་འདི་འདྲ་ཞིག་ཡིན་ཞུ་ཡ་ཡིན། གང་ཡིན་ཟེར་ན་རྣམ་པ་ཚོ་ལ་ཡང་ཁ་ཤས་གཉིད་ཁུག་དེ་ང་དེ་འདི་འདྲའི་དོ་སྣང་མ་སྤྲད་འདུག་དེ་བྱས་གཉིད་སད་ཡོད་བསམ་གི་འདུག་ང་བསམ་ཚུལ་ལ། འོ་དེ་ད་ད་ཆ་ང་ག་འདྲ་སྟེར་འདུག་ང་སྤྱིར་བཏང་བསམ་བློ་ཞིག་བཏང་མིན་ན་ལོ་63་བསྡད་ས་རེད། ད་འདུག་ལྟ་དུས་ཙམ་པ་ལ་63་འདྲ་བོ་མི་འདུག་ཟེར་བ་མི་ཡོང་ནས། ད་འདི་འདུག་སོ་སོའི་གཟུགས་པོ་ལ་སོ་སོས་དོ་སྣང་སྤྲད་ལུས་རྩལ་རྩེད་བྱེད་ཚར་རྐྱེན་གྱིས་གཟུགས་པོ་དེ་ཡག་པོ་ཐེབས་པ་རེད། སྤྱིར་བཏང་མི་ལ་བཟང་པོ་བྱེད་ཁ་མཁས་པོ་བྱེད་ཧ་ཧོ་ཟེར་གད་མོ་ཤོར་དེ་འདྲ་ཞིག་དང་ཡིན་གཅིག་མིན་ལུས་རྩལ་རྐྱང་རྐྱང་རྩེད་ནས་གི་ཕན་ཡོན་གང་ཡང་ཡོད་མ་རེད་དང་། ཡང་མི་ལ་བཟང་སྤྱོད་བྱེད་གད་མོ་ཤོར་སྐྱིད་པོ་བྱས་པས་ན་མི་དེ་གི་སྨོན་ལམ་དེ་གི་གཅིག་ཡང་སོ་སོ་ལ་གཅིག་ཐོབ་མི་འདུག་ཙམ་པ་ལ་ཡང་དེ་གི་གཅིག་གཟུགས་པོ་ཡག་པོ་ཆགས་ཡོང་བ་དང་གཟུགས་པོ་ན་ཚ་མེད་པ་དང་དེ་འདྲའི་ཐོག་ནས་གང་ཟེར་སོ་སོ་སྐྱིད་པོ་ཡོང་དགོས་ར། མི་གི་སྨོན་ལམ་ཞིག་བྱེད་དུས་མི་དེ་གི་སྨོན་ལམ་བཟུང་མི་འདུག་ཙམ་པ་སོ་སོ་ད་ག་ནང་བཞིན་འཇིག་རྟེན་འདི་ན་བདེ་བ་ཆགས་ཡོང་རེད། ཁ་ཤས་སྡུག་ཅག་ལ་བ་སྡུག་ཅག་ད་ལ་ངས་ད་ཕར་བཞག་ཞོག་ཁོ་རང་སྡུག་ཅག་ལ་ཁོ་རང་ཁོ་རང་ན་ན་ཚ་ཕོག་གི་རེད་མ་གཏོགས་ང་ཚོ་ཕོག་ཡ་སྐྱེ་ཡ་མ་རེད། ད་ཡག་པོ་ལ་ངས་བྱེད་རོགས། འོ་འདི་ཨ་ནི་དཔེ་མ་ཟད་ཁོ་རང་གི་བཟང་སྤྱོད་ཕྱོགས་ནས་ཅིག་མི་འདི་ལ་ཡག་པོ་ཞིག་གསུང་བ་རེད། བསམ་བློ་གཞིར་བཟུང་གིས་མི་འདི་ཁོ་རང་ལྷ་ཏག་ཏག་ཡག་པོ་ཞིག་བསྡད་ཡོད་རེད། མི་མང་མང་པོ་ཞིག་འདི་འདྲ་ཞིག་ནི་ཅི་ཡག་པོ་གཉིས་ཡག་པོ་འདི་འདྲ་བཤད་རེད། མི་མང་ཡག་པོ་ཞིག་འདུག་ཙང་མི་མང་གིས་མི་རུག་རུག་བྱས་ནས་མི་འདི་འདྲ་བཤད་པས་ན་མི་འདི་ཡག་པོ་ཆགས་ཀྱི་རེད། མི་འདི་སྡུག་ཅག་ཆགས་ཡ་གང་ཡང་ཡོད་མ་རེད། འོ་འདི་རེད། ད་བསམ་ཤེས་ཀླད་པ་སྡུག་ཅག་དྲན་ནས་ཅིག་བཤད་མཁན་ཅིག་རེད་བ། འདི་ཁོ་རང་སྡུག་པ་ཡོང་གི་རེད་མ་གཏོགས་དེང་སང་དུས་རབས་21་ལ་མི་འདིར་ཕོག་ཡ་དེ་འདྲ་ཁེ་ཁེ་ཡོད་མ་ད་སོ་སོར་ཕོག་གི་རེད་ད། འདི་གཟབ་གཟབ་གནང་དགོས་རྣམ་པ་ཚོ། ག་དུས་ཡིན་ན་འདི་སྨོན་ལམ་ལོག་ལྟ་མ་རྒྱབ་དགོས་ན་སོ་སོའི་ནང་པ་སོ་སོའི་འཚོ་བ་དང་སོ་སོའི་ནང་མི་ཚང་མ་དྲན་དགོས་རེད་ད། ངས་འདི་འདྲའི་མི་དེར་སྨོན་ལམ་རྒྱག་ག་ཅིག་སྡུག་ཅག་རྒྱག་ག་ཅིག་ངའི་ནང་མི་ལ་གནོད་ཀྱི་རེད་ཨ་བསམ་བསམ་ཤེས་དེ་ཀླད་པ་ན་སླེབས་དགོས་རེད། དེ་སླེབས་དུས་ཙམ་པར་རྒྱབ་ཐུབ་མ་རེད། རྒྱབ་མ་ཐུབ་དུས་ཙམ་པར་སོ་སོའི་མི་དེ་ཡག་པོ་ཆགས་དགོས་རེད། འོ་དེ་རེད། ད་གལ་སྲིད་སྨོན་ལམ་མི་ལ་སྡུག་ཅག་རྒྱག་ན་འདི་རང་ཟུག་རུང་བ་དང་ཕར་ཕྱོགས་ཟུག་མ་རེད་ད། འདི་དེ་ཙང་ཧ་གོ་བཅུག་ད་རྣམ་པ་ཚོ། འོ་དེ་ཡིན་དུས་ཁ་ཤས་ཀྱིས་ཡང་སྨོན་ལམ་སྡུག་ཅག་རྒྱག་དེ་ལ་རྩོད་གཞི་ཡོང་གི་རེད་བ། སུ་ཚང་དེ་ཡོང་སྲིད་ར། དེ་ཚེ་དོན་དག་མ་འདྲ་གཅིག་གཅིག་ཕར་ཚུར་ཁྱིམ་མཚེས་ཡང་ཡོད་རྒྱབ་འདྲེ་ལ་ཤོག་འདི་འདྲ་དེ་རྨོ་མོ་སྡུག་ཅག་དེ་གྲངས་འདྲ་མ་འདྲ་ཆིག་ཏོ། རྩ་བ་ནས་གནང་གི་ཡོད་མ་རེད་གང་ཟེར། ངས་དང་པོ་ལ་རྩ་བ་ནས་གནང་གི་ཡོད་མ་རེད། དབྱིན་ཡུལ་ཡོད་ངེས་ཤིག་མེད་ན་སོ་སོ་གཅིག་ཡོད་པ་རྫིག་པོ་ཡིན་མདོག་མདོག་བྱས་ཏེ་ནམ་རྒྱུན་ག་འདྲ་འདི་ཧ་གོ་ཆོག་རེད། ད་ཆེད་དུ་དེ་སོ་སོ་རླུང་རྟ་དང་འདི་འདྲ་ཆ་འདྲ་སླེབས་ཡིན་ན་སྔོན་མ་དེ་དྲན་གྱི་མི་འདུག་དཔེ་ཞེ་པོ་ཞིག་ཡིན་མདོག་མདོག་བྱེད་ད་འདི་བྱབ་ཆུང་རེད། འདི་རྦད་བྱབ་ཆུང་རེད། ད་འདི་ཉི་མ་ཞིག་གནོད་སྐྱེལ་སོ་སོ་རེད། སོ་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 ལ་གནོད་སྐྱེལ་གི་ད་འདི་ཕར་ཕྱོགས་གནོད་སྐྱེལ་གྱི་མ་རེད། སོ་སོ་སོ་གནོད་སྐྱེལ་གི་འདི། འོ་འདི་འདི་འདི་འདྲའི་ཐོག་ལས་ཅིག་གི་རོ་དཔལ་འབྱོར་ཐོག་ངོམ་ཤུགས་རྒྱག་ཡ་རོ་འདི་གཟབ་གཟབ་གནང་བར་རྣམ་པ་ཚོ། ང་ཚོ་གང་ཡིན་ཅེ་ན། ང་ཚོ་གང་ཡིན་ཅེ་དཔལ་འབྱོར་ག་ཚོད་བྱོས་པས་ནས་ངོམ་སོ་རྒྱག་ཡ་དང་གཅིག་གི་མི་ལ་རྫིག་པོ་བྱེད་ཡ་དེ་དུས་ཚོད་ཤར་ཡོད་མ་རེད་ད་ལྟ། ད་ལྟ་ང་ཚོ་རྐུབ་བཙུགས་ཡ་གི་ས་ཆ་ཅིག་ཡོད་མ་རེད་ད། སེ་ཀན་གསུམ་ཞིག་རྐུབ་བཙུགས་ས་གི་ས་ཆ་ཡོད་མ་རེད་ང་ཚོ་ལ། དེ་མེད་དུས་ཙམ་པ་ལ་མིའི་ས་ཆ་ག་ལ་བུ་ལོན་ཅིག་རྐུབ་བཙུགས་བསྡད་ཡོད་དུས་ཙམ་པ་ལ། ཀླད་པ་ནམ་སང་བསམ་གཞིག་དེ་དྲན་དགོས་རེད་ད། མི་ལ་རྫིག་པོ་བྱེད་ཡ། འོ་འདི་རེད། རྒྱ་གར་འདི་བཀའ་དྲིན་ཆེན་པོ་ཞུ་རེད་ད། ད་ལྟ་དངོས་གནས་བསམ་བློ་བཏང་པས་ན་ཉམ་ཆུང་འདི་ཚོ། ང་ཚོ་ཕར་འབུ་ཤོག་བཞིན་ཕར་རྒྱུག་རོ་ཞིག་ཕར་གཏོར། ཕར་སྤང་གོ་ཆོ་སྤང་འདྲ་མ་རེད་ལབ་ཡ་འདུག་བ། བེམ་ཆུ་དང་གང་བྱུང་ལབ་ཐུབ་ལབ་ཡ་འདུག་བ། གལ་ཆེ་མི་འདུག་སྙིང་རྗེ། ཚུར་ལ་བཤད་ན་ཅིག་རྫིག་པོ་རེ་བཤད་མི་འདུག་ལག་པ་བཀྱག་བྱས་ཐོན་མི་འདུག་ལག་པ་དེ་ང་ཚོས་མགྱོགས་པ་རྒྱག་གི་འདུག་ང་ཚོ་མི་སྐྱབས་བཅོལ་བ་གིས་རང་བཙན་ཡོད་རྒྱུ་ལམ་སང་ལག་པ་མགྱོགས་པ་རྒྱག་གི་འདུག་འོ་འདི་མཚམས་འཇོག་བྱེད་དགོས་གལ་ཆེན་པོ་ཞིག་རེད་ད། གང་ཡིན་ཟེར་ན་ད་དེ་འདྲའི་ཅིག་ལས་མཚམས་འཇོག་བྱེད་མ་ཐུབ་སོ་སོའི་སེམས་པ་དེ་སོ་སོ་གནས་མ་ཐུབ་མེད་ན། རྒྱ་གུང་ཁྲན་ས་ལ་ད་ག་འདྲ་བྱེད་ཀྱི་འདུག་ད། དཔེར་ན་བཞུགས་མཁན་ཚོ་ག་འདྲ་དབང་ཐང་ཁྱོན་མི་འདུག་ཁེ་སྐུ་ཆེ་ཆུང་མི་འདུག་འདི་ཡིན་དུས་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་གྱིས་ང་ཚོ་རྒྱ་གར་ས་ཐོག་སླེབས་ནས་སོ་སོ་རང་དབང་ནང་བཞིན་ཞིག་ཁེ་ག་རེ་ཁྲམ་མེད་ཁྲམ་ཆོག་འདུག་ཕ་གི་ལ་འདི་འདྲ་ཡོད་མ་རེད་ད། དཀོན་མཆོག་གསུམ་གཟབ་གཟབ་གནང་དགོས་རེད་ད། ང་ཚོ་དཀོན་མཆོག་སངས་རྒྱས་སྐུ་ལེན་པ་ཞིག་དེ་འདྲའི་ད་དགུང་ལོ་འདི་ག་ཕེབས་ཡོད་རེད། ད་དུང་ང་ཚོ་འདི་ག་ལ་ཁོང་གིས་འདི་ལ་རོགས་རམ་མ་བྱེད་བྱེད་ཡ་ཕར་བཞག་ནས་འདི་པ་ར་ལ་ཁྱད་མཚར་འདི་ལ་བྱེད་ག་བྱེད་ན་དཔེ་ཐབས་སྐྱོ་པོ་རོ། འོ་ནས་སོང་། སྙིང་རྗེ་སྐྱེ་སྙིང་རྗེ་སྐྱེ་དགོས་འདི་ལ་ཆགས་པ་རོ། འོ་ནས་བྱེད་ན་སེམས་ལ་སྙིང་རྗེ་ཡོད་ན་ད་དྲན་དགོས་རོ། འོ་ནས། ང་ཚོ་རང་བཙན་གྱི་ཐོག་ལ་མི་གཅིག་བརླག་གི་མ་རེད་བ། ད་བསམ་བློ་བཏང་པས་ན་ཚང་མས་ཧ་རུ་པར་ཕྱིན་རུག་རུག་བྱེད་རོགས། ཚང་མ་སྤུན་ཀྱག་ཚོ་རུག་རུག་བྱེད་རོགས། འཆམ་པོ་བྱེད་རོགས། གཅིག་གཅིག་དགྲ་ས་ཁྱད་མཚར་བྱས་ཏེ་སྨན་སྨན་དང་འདྲ་མི་འདྲ་བྱེད་ན་ཡག་པོ་མ་རེད་བ་ཡ། དཀོན་མཆོག་ད་མི་ཡག་པོ་བྱེད་མཁན་བྱུང་ན་ཡག་པོ་བྱེད་ཡག་པོ་བསམ་བློ་བཏང་མཁན་བྱུང་ན་མི་མང་ལ་སྐྱིད་པོ་བཟོ་མཁན་བྱུང་ན་ཡང་འདི་ལ་ཁ་ཞིག་བཏང་གི་རེད། འདྲ་མི་འདྲ་མི་མང་ཁོ་རང་བསྡད་མ་ཚུགས་རོགས། ཁོ་ལ་གལ་ཡོང་ཁུངས་མེད་དུས་ཙང་ཕར་ཕྱོགས་དེར་ཁ་བཏང་གི་རེད། ད་མ་སྲིད་སྡུག་ཅག་ད་འདི་རེད། འདི་གཤིས་ཀ་སྡུག་ཅག་ཞེ་པོ་རེད། སོ་སོ་གལ་མ་བྱུང་མེད་ན་ཕར་ཕྱོགས་དེ་ཡག་པོ་བྱས་ན་དགའ་དགོས་རེད་བ་ཡ་སྙིང་རྗེ། ཁ་ཤས་དངོས་གནས་ཁ་ཤས་འདི་འདྲ་འདུག་དཔེ་དེ་གར་སང་དཀྲུག་ཤིང་བརྒྱབ་བྱས་ཕར་ཕྱོགས་དེ་མེད་པ་བཟོས་དེ་བསམ་སྟངས་འདུག་དཔེ་མ་སྲིད་སྡུག་ཅག་འདི་སེམས་པ་འདི་འདྲ་དྲན་ཡ་དེ་སེམས་པ་ངན་པ། འདི་དུས་གཏན་ནས་འདི་སྐྱིད་པོ་ཡོང་མ་རེད། མི་འདི་འདྲ་དེ། དུས་ནམ་ཡང་སྐྱིད་པོ་མ་རེད་ད་མི་ཚེ་འདི་ནང་ལ། དཀོན་མཆོག་ག་འདྲ་མོ་ག་འདྲ་བྱས་ནས་ཉི་མ་ཅིག་ཏག་ཏིང་གི་ད། དུས་ཚོད་འགོར་གི་རེད་ད་ཉི་མ་ཅིག་ཏག་ཏག་ཏིང་གི་རེད། འོ་འདི་ཡིན་དུས་ཙམ་པ་ག་དུས་ཡིན་ནས། ད་ནས་བསམ་བློ་ལོ་ཆུང་ལོ་ཆེན་ག་འདྲ་བྱས་ནས་བཟང་སྤྱོད་བྱེད་ཐུབ་དེ་ཐབས་ཤེས་གནང་དགོས་གལ་ཆེན་པོ་ཞེ་པོ་རེད་ད། བཟང་སྤྱོད་བྱེད་ཐུབ་ན་ཁྱད་པར་ཡོད་སོ་སོ་ལས་ཁྱད་ཡོད། རྗེས་མ་ཅིག་འདས་གྲོངས་རེ་ཆགས་པ་ཡིན་ན་དེ་ཁྱེར་འགྲོ་ཡ་རེད། ངས་འཛམ་བུ་གླིང་འདི་ན་དཀོན་མཆོག་པ་རུ་ཅིག་བྱས་འདི་ད་རྗེས་ལ་ངས་ཁྱད་ཕྱིན་མེད་བསམ་ནས་སུ་སེམས་སྐྱིད་པོ་ཞུ་རེ་འགྲོ་དུས་ཙམ་པ་རེད། འདས་གྲོངས་ཆགས་འདི་ལ་སྐྱིད་པོ་སེམས་པ་དེ་ན། ད་སེམས་པ་དེ་ན་དངངས་སྐྲག་འདྲ་མ་འདྲ་དེ་འདྲ་སྐྱེས་ད་ངས་འདི་ངས་འདི་ཕྱིན་ངས་འདི་ངས་སྐྱིད་མེད་ངས་དཔེ་ཤག་འདི་འདྲ་ཁོ་རང་ཚོ་བསམ་བློ་འཁོར་ནས་སྲིན་པོ་རྣམས་ཆགས་བྱས། ཁྱོད་ར་སྐྱེ་བ་དེ་ཡག་པོ་ལེན་མ་རེད། མ་ཡག་པོ་འགྲོ་ཐུབ་མ་རེད། དེ་འདྲའི་མྱངས་ན་ཡག་གི་རེད། སྡུམ་བྱས་ནས་ཁོ་རང་འགྲོ་ནས་སྐྱིད་པོ་ཞིག་ཕྱིན་པ་ཡག་གི་རེད། སུ་སུའི་ལག་པར་ད། མི་སུ་སུའི་ལག་པ་ལ་ད་འདི། འོ་འདི་ཡིན་དུས་ཙམ་པ་སུ་སུ་གི་ཆོས་བྱས་ནས་ག་རེ་བྱས་ནས་འོ་ན་བསམ་ད། ཆོས་བྱེད་པ་དེ་སྐོར་ར་རྒྱག་ཅིག་འགྲོ་རེད་དེ། འཇིག་རྟེན་འདི་ན་བཟོས་ཡོད་ད། སྐོར་ར་རྒྱག་དེ་ཆོས་ཀློག་ཡ་ད་གང་ཅི་ཐོག་ནས་བཟོས་ཡོད་རེད། འདི་བཟོས་ནས་འདི་ལས་ཆོས་བྱེད་དུས་ཙམ་པ་ཆོས་འདི་གི་ནང་བཞིན་གྱི་ལམ་དེ་འགྲོ་དགོས་པ་རེད་ད། ཆོས་ནས་ལམ་ག་འདྲ་སྟོན་གི་འདུག་ད་ག་ནང་བཞིན་འདི་ལམ་དེ་འགྲོ་ཐུབ་པ་ཅིག་ལམ་འགྲོ་མ་ཐུབ་ཆོས་བྱེད་ག་མི་སྒེར་སྟོན་ཡ་གཅིག་པོ་བྱེད། པ་རུ་ལས་སེམས་ན་ངར་རྒྱལ་ཞིག་ཁྱེད་ཁ་ནས་མི་ལ་བསྟན་ག་བྱེད་པའི་ཅིག་དྲན་གི་ཡོད་འདྲ་བ་འདྲ་མི་དེ་ཧ་གོ་མ་རེད། ཁྱོད་ཆོས་བྱེད་གི་འདུག་མ་ཁྱོད་སེམས་པ་ངན་པ་དྲན་གི་མེད་ཁར་གོ་ཚུགས་རེད་ཚུགས་མ་རེད་བ། ཁ་ཤས་དེ་འདྲ་ཡོད་རེད་བ། ཀུན་སྤྱོད་ཡོད་ད་ཁ་ཤས་དེ་འདྲ་འདུག་ད་བོད་པ་ནང་ལ། ཁ་ནས་འདྲ་ཆ་ཆ་སེམས་དེ་ནི་དཔེ་ནི་རུ་ནག་པོ། རུས་པ་དེ་འདྲ་ཁྱེར་སྡུག་ཅག་དེ་འདྲ་ཁྱེར། ཕ་ཆོས་མི་གཅིག་སེམས་སྤྲང་པོ་དེ་སྤྲང་པོ་ཆགས་ཤོག་བསམ་ན་དེ་འདྲའི་བསམ་བློ་ཁོ་ར་འཁོར་བསྡད་མཁན་དེ་ནི། མདུན་ནས་དགེ་བ་ཚེགས་ཆེར་མེད་ད་སེམས་པའི་ནང་སྡུག་ཅག་དེ་འདྲ་འདུག་དྲན་མཁན་དེ་འདུག་དེ་ཁྱོན་ནས་ཡག་པོ་མ་རེད་དཀོན་མཆོག་ངས་ནི་དཀོན་མཆོག་ཨེ་འདི་བྱེད་མཁན་དེ་ཡག་པོ་ཞིག་མཐོང་མི་འདུག་དེ་ཚོ་དཀོན་མཆོག་དཀོན་མཆོག་འདི་ད་འདི་ཚོ་བྱེད་མཁན་ཚོ་དཔེ་མ་སྲིད་ཉེན་ཁ་ཆེ་བ་འདུག་དྲན། དེ་ཡིན་དུས་ང་རང་ཚོ་གཟབ་གཟབ་བྱེད་དགོས་རེད་གལ་ཆེན་པོ་ཞིག་རེད་ད། མི་ལ་ག་ཚོད་མཐུན་ལམ་བྱེད་དུས་འདི་ག་ཡོད་རེད། མི་ལ་མི་འཁོར་བ་ནི་ཡག་ག་ཡོད་རེད། མི་ལ་མི་ཁྱོན་ནས་མ་འཁོར་ན་ཡག་ག་མ་རེད། འདི་མི་འདི་ལ་རྟགས་ཡོད་རེད་ག་རེ་ཡིན་ནའི་མིན་ནའི། བདུད་ཚད་ཀྱི་རྟགས་ཡོད་བདུད་ཚད་དང་སྡུག་ག་ཅིག་གི་རྟགས་ཡོད་རེད། འདི་ཡིན་དུས་ཁོ་ལ་མི་འཁོར་གོ་མ་རེད། ཁ་ཤས་ལ་འདུག་ང་སིང་གལ་བསྡད་ན་སྐྱིད་པོ་འདུག་སིང་གལ་བསྡད་ན་ག་མི་ལ་འཁོར་གི་མེད་ཚེ་ཁོ་རང་སིང་གལ་རང་ཆགས་བསྡད་དགོས་རེད། ཨ་ནི་སིང་གལ་བསྡད་ཀྱི་མི་མང་སྟོན་ག་ཅིག་ང་སིང་གལ་སྐྱིད་པོ་འདུག་ཟེར་ག་ཞིག་རེད། སྐྱེ་དམན་ཁ་ཤས་འདི་འདྲ་འདུག་ཨ། འོ། ཁྱོ་ག་གཅིག་ཡོད་གཉིས་ཡོད། ཨ་ནི། སེམས་པ་དེ་ཁྲེབ་ཏུ་ཆགས། ཨ་ནི་སིང་གལ་སྐྱིད་པ་འདུག་ལབ་མཁན་དེ་འདྲ་འདུག་ཨ། མ་རབས་རེད་འདི་ཚོ་དྲན། སེམས་པ། སིང་གལ་སྐྱིད་པོ་དེ་རེད་འདུག་མ་རབས་རེད་ཁོ་གང་ཡིན་ཟེར་ན། དུས་རྒྱུན་དུ་པགས་ལ་འཁྲབ་ཡག་གི་གོ་སྐབས་ཞིག་ཡོད་རེད་ཁོ་ལ། ཁོ་ལ་འདི་མེད་དུས་ཙམ་པ་ཡན་ཁོ་ལ་འདི་མེད་ན། འཚོ་བ་མེད་ན། ཁྲེབ་ཏུ་འཁྲབ་ཡག་གི་ཁོ་ལ་སྤོ་དབང་ཐང་ཡོད་རེད་ཁོ་རང་ཁྲེབ་ཏུ་འཁྲབ་ཡག་གི། བུ་གཅིག་མཉམ་དུ་བུ་གཉིས་མཉམ་དུ་པཱ་ལགས་མཉམ་དུ་སྤོ་བོ་མཉམ་དུ་བསྡད། འདྲ་མི་འདྲ་བསྡད་ཀྱི་རེད། ཁོ་རང་རང་དབང་ཡོད་རེད་བ། སུ་བྱས་ལབ་མཁན་ཁྱད་མེད་རོ། འོ་འདི་ཡིན་ཙང་ཁ་ཤས་ཀྱིས་སིང་གལ་སྐྱིད་པོ་འདུག་ལབ་ཡ་དོན་དག་འདི་རེད། ཁ་ཤས་དང་། ང་ནི་ཀུན་སྤྱོད་ཡ་མཚན་གྱི་འདུག་སིང་གལ་བསྡད་ན་སྐྱིད་པོ་འདུག་ཟེར་ནས་ཁྱེད་རང་འདི་འདྲ་མ་བྱ་སིང་གལ་སྐྱིད་པོ་འདུག་སིང་གལ་ག་རེ་སྐྱིད་པ་ཡོད་ད། རྒྱབ་དང་མདུན་སུ་བྱས་ཡ་ཕྱིན་ན་སུ་སིང་གལ་ག་རེ་སྐྱིད་པོ་རེད་ལ་ད་དང་པོ། ག་རེ་སྐྱིད་པོ་རེད། འགྲོ་དུས་མི་མང་གིས་ལ་རྐུབ་བཙུམ་འགྲོ་ཡ་བསྡད་པས་ཁ་བཙུམ་འགྲོ་ཡ་བསྡད་པས། མི་ལ་ཡ། ད་ལྟ་སིང་གལ་སྐྱིད་པོ་འདུག་ཡིན་ན། ང་རྒྱལ་མི་ཤོད་དེ་སྐྱེ་དམན་ཁ་ཤས་དེ་འདྲ་འདུག་ཨ། ཁྱོ་ག་འདྲ་མ་འདྲ་ཕར་གཡུག་ལགས་ཐ་མ་དེ་ལ་ནི། མ་བྱུང་ར་ཨ་ན་ང་མི་མང་ལ་ད་ག་དེ་སྡུག་ཅག་བཟོས་ཤིག་ད་སིང་གལ་སྐྱིད་པོ་འདུག་ཟ་ཆེན་ཁ་ཤས་དེ་སིང་གལ་མ་བསྡད་དེ་འདྲ་རེད་དེ་ཚོ་ལས་སིང་གལ་བསྡད་དགོས་ར་གདོང་ཐོག་རོ་ད། སིང་གལ་དཔེ་གི་སིང་གལ་ག་རེ་སྐྱིད་པ་ཡོད་ད་ལ་ད། ག་རེ་སྐྱིད་པ་ཡོད་རེད། ད་ལྟ་ལོ་ཆུང་ཆུང་དེ་གཅིག་ཕར་ཚུར་ཕྱིན་ནས་སིང་གལ་སྐྱིད་པོ་ཡོད་རྒྱུ་རེད། ལོ་ཡར་ཡར་སླེབས་དུས་ཙམ་པ་ནི་སིང་གལ་སྦྲུམ་རྫོགས་པ་དང་། དེ་ནས་སུ་བྱས་ཡར་ཕྱིན་གྱི་མེད་དྲི་མ་ཁ། སིང་གལ་ལྷག་དེ། གཞི་ནས་འགྱོད་པ་སྐྱེ་གི་རེད། འགྱོད་པ་སྐྱེ་དུས་ཚར་ཚར་སྦྲུམ་རྫོགས་ཚར། འོ་དེ་རེད། གང་ལྟར་ག་རེ་ཡིན་ནའི་མིན་ནའི། མི་ཚེ་འདི་ན་མི་ལུས་ཅིག་གནས་ཡོང་དུས་ཙམ་པ་ལ་འདི་མི་ཚེ་འདི་སྐྱིད་པོ་འགྲོ་སྟངས་ཤེས་དགོས་རེད་མེད། ཕོ་ཐོག་ནས་ཡིན་ན་བས་དྲན་ན། མོ་ཐོག་ནས་ཡིན་ན་ཕོ་ཐོག་ནས་ཡིན་ན་གང་ཅི་གཉིས་ཀའི་ཐོག་ནས་འགྲོ་སྟངས་ཤེས་པ་བྱེད་དགོས་རེད། འགྲོ་སྟངས་དེ་ཤེས་སོང་ན་མི་ཚེ་དེ་དཔེ་སྐྱིད་པོ་རེད་ཕན། སོ་སོ། ཕེ་མི་ལི་དང་སྤུན་མཉམ་དུ་ཧ་ཧུ་ཅིག་གད་མོ་བགད། ག་བ་ཕྱིན་མེད་ནས་འཁྱམ་འཁྱམ་ཚུར་ཡོང་ནས་ལས་ཀ་མཉམ་དུ་བྱེད་དེ་འདྲས་བྱེད་ནི་མི་ཚང་ཁ་ཤས་དེ་འདྲས་ཡོད་རེད། ཐུག་འདི་ལྟ་དུས་ཁོ་རང་ནས་བག་དྲོ་མདོག་གོ་སྐྱིད་མདོག་གོ་མོ་ཊ་ཅིག་ནས་ཕྱིན་པས་ན་ཚང་མ་རུག་རུག་གད་མོ་བགད་བགད། བ་ནི་གླིང་ག་ཞིག་བཏང་བས་ནི་ཚང་མ་རུག་རུག་དེ་ཚོ་མི་བདེ་རེད་ད། རྩེ་གྲར་ད། ཧ་གོ་སོང་། ཁ་ཤས་དེ་འདྲ་ཐུག་མ་རེད་སྤུན་ཀྱག་ཁ་ཤས་དཀྲུག་ཤིང་རྒྱབ་ཕར་དཀྲུག་ཤིང་ཚུར་དཀྲུག་ཤིང་རྒྱབ་འདྲ་མ་འདྲ་དཀྲུག་ཤིང་བཟོས། མི་མང་གི་ལ་སོ་སོ་མཉམ་དུ་འགྲོ་ད་ཕར་བཞག་ཤིག་ད་སོ་སོར་མི་འཁོར་དགོས་མ་རེད་ད་དྲི་མ་ཁ་ནས། ཁོ་དཀྲུག་ཤིང་གི་དྲི་མ་ཁ་ནས་མི་འཁོར་དགོས་མ་རེད། ཐེངས་མ་གཅིག་འཁོར་གཉིས་འཁོར་གསུམ་འཁོར། ལགས་སོ་མི་ཕ་ཆོས་དེ་ཐང་ཆད་རོ། ཨ་འདི་འདི་མི་དེ་གི་བཟོ་ལྟ་པར་མཐོང་ནས་ཅེར་མཐོང་། སོ་སོ་གཅིག་པོ་ལྷག་དེ་རེད། གཅིག་པོ་ག་རེ་ལྷག་གི་ད། ཁོས་དཀྲུག་ཤིང་རྒྱག་ཡག་གི་མི་ཕ་ཆོས་སུ་ཅོག་གི་དྲི་མ་ཁ་བར་ཁོ་གཟུགས་པོ་པོ་ར་ལ། གཟུགས་པོ་དང་འདི་ཚང་མ་དྲི་མ་གང་འདི་ཚང་མ་མི་རང་བཞིན་མི་ཕ་བོད་འགྲོ་བར། དེ་དུས་ཨ་ནི་གཞི་ནས་སོ་སོ་འགྱོད་པ་སྐྱེ་གི་རེད། ཨོ་ད་ངའི་བྱེད་སྟངས་ཁྱོན་འགྲིག་མི་འདུག་བསམ། འགྲོ་མི་རྫོགས་ཚར་དུས་ཚོད། འདི་མ་ཡོང་ཡ་གི་སོ་སོ་ཐབས་ཤེས་བྱས་ནས་སོ་སོ་གཉེན་ནས་གཟབ་གཟབ་བྱས་ནས་མི་ལ་མཐུན་ལམ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། ད་མི་ལ་མི་འཁོར་ན་དཔེ་མ་སྲིད་ཡག་པོ་ད། ཡ་ཡི་ཡག་པོ་མི་དེ་ཡར་རྒྱས་འགྲོ་གི་རེད། མི་ལ་མི་འཁོར་ན། མི་ལ་མི་འཁོར་དུས་ཙམ་མི་གི་སོ་དེ་སྤུས་ཀ་མང་པོ་ཞིག་ལེན་དགོས་ར་སོ་སོ་གང་ལ། ཨོ། ཁ་ཤས་ལ་མེད་ན་ཁ་ཤས་ལ་ཡོད་རེད་བ། སོ་དེ་སྤུས་ཀ་ཡོད་དེ་མེད། དེ་འདྲའི་ཆུ་འཆམ་འགྲིག་ལེན་དུས་ཙམ་སོ་སོ་ཡིན་རང་བཞིན་མེད་པའི་རླུང་རྟ་འཕར་འགྲོ། ཨོ་དེ་འདྲ་ཡོད་རེད་ད། རྣམ་པ་ཚོ་ངས་ཞུ་ཡ་ག་རེ་ཟེར་ན། གྲོགས་པོ་གྲོགས་མོ་ཟེར་ནས་ག་ཚོད་མང་ནས་སྐྱིད་པ་དང་ཡག་པ་ཡོད། རོགས་པ་གཅིག་མེད་ན་སྐྱིད་པ་གང་ཡོད་མ་རེད་ད། ལགས་སོ་ཉང་གི་ད་སོ་སོ། འོ་འདི་ཧ་གོ་ཆེ་ད། སྐྱེ་དམན་ཡིན་ན་འདྲ་ཁྱོ་ག་ཡིན་ན་འདྲ། འོ་འདི། ད་སྐྱེ་དམན་ཁ་ཤས་ཡོད་རེད། འཁྲབ་ཏོ་རྐྱང་རྐྱང་འཁྲབ་བྱེད་རེད་བ། ཨ་ནི་ད་སྙིང་པོ་མི་འདུག་ལབ་ནས་སོ་སོ་གཅིག་པོ་དེ་ལ་སྐྱིད་པོ་དེ་ལེགས་རེད། གང་ཡིན་ཟེར་ན། མོས་ཞབས་འདྲེན་མང་པོ་ཞུས་ཚར་ག་ས་ག་ལ། ཞུས་ཚར་ཚར་མ་ད་ཚང་མས་ཧ་གོ་ར། ཚང་མས་ཧ་གོ་དུས་མཉམ་དུ་བསྡད་རེ་བྱེད་དགོས་ར་ད། འོ་འདི། འདི་བྱེད་དུས་ཙམ་པ་ལ་ཉེན་ཁ་ཆེ་པོ་ཆགས་ཚར། ད་སོ་སོ་གང་ཉེན་ཁ་ཆེ་པོ་ཆགས་ཚར། དེ་ཡིན་དུས། ཕོ་འཁྲབ་ཏོ་ལ་མོ་གི་ཡག་པོ་བཟོས་ཐུབ་རེད། མོ་གི་སེམས་ཤུགས་ཡོང་བ་དེ་ནི་དེ་འདྲ་གི་སྙིང་རྗེ་ཁོ་མཉམ་དུ་ངས་དེ་ངས་ཁོ་ཡག་པོ་བཟོས་བ་བསམ། གཏིང་ནས་སེམས་ཤུགས་དེ་ཁྱེར་བས་ན་མི་ཕལ་ཆེར་དེ་ཡག་པོ་བཟོས་འདུག་མོ་གི་བཟོས་བ། ཨ་ཅག་ད་ཕོ་གི་མོ་བཟོས་དེ་ཁག་པོ་ཞུ་བ་རེད། འོ་འདི་འདི་གཙོ་བོ་ག་རེ་ཁྱེར་བ་ཟེར་ནང་མི་དེ་རྣམས་མོ་དེ་ཁྱེར་བ་དང་མོ་དེ་ཡག་པོ་ཞིག་ཡོད་ན་ནང་མི་ཚ་ཚུགས་དཔེ་ཡག་པོ་རུག་རུག་སྐྱེ་བ་ཕོ་ལ་སྐྱེ་བ་མོ་དེ་ནང་མི་རུག་རུག་བཟོས་ན་མོ་དེ་ཡག་སྐྱེ་དམན་དེ་ཡག་པོ་ཞིག་ཡོད་པས་ན་ཨ་མ་དང་སྐྱེ་དམན་ཡག་པོ་ན་ད་ཨ་མ་དེ་སྤྱིར་བཏང་ཁ་ཚ་བས་ན་སྐྱེ་དམན་དེ་མནའ་མ་ལས་ཀྱི་སྐྱེ་དམན་ཡག་པོ་ཞིག་ན་དེ་གི་འཚོ་བ་དཔེ་མ་སྲིད་སྐྱིད་པོ་བཟོས་ཤེས་ན་དེ་འདྲ་ཡོད་ཁ་ཤས་མི་ཚང་ཚང་མ་ཧ་ཧུ་ཅན། ཨོ་དེ་རེད་ད་ངས་ད་ང་ཚོ་སྐྱེ་དམན་དང་པོ་ལ་སྐྱེ་དམན་གྱི་འཚོ་བ་སྐྱིད་པོ་བཟོས་ནས་ཧྲ་ཏག་ཏག་ཆགས་མཁན་དེ་འདྲ་ཡོད་མི་ཚང་། ད་དེ་ངའི་མིང་ལ་ཡིན་མེད། ཨོ་དེ་འདྲ་ཡོད་ད། ཕར་སི་ཊི་ཀེམ་ལ་ཡོད་ད། ལྟད་མོ་ལྟ་ཡ་དེ་འདྲ་བཟོས་ཤོར་མི་ཡར་མར་འགྲོ་དུས་ལམ་ཁ་འགྲོ་དུས། དེ་འདྲའི་སྐོར་སྐྱེ་དམན། ཨོ། སོ་སོ་གི་ཟླ་བོ་ལ་ཚུར་བཅོས་ཐུབ་ངེས། དེ་ལ་འཆམ་པོ་བྱེད་ཐུབ་ཡ། ཨོ་ནང་དུ་ཧྲ་ཏག་ཏག་བཟོས། སྤུ་གུ་དེ་ཧྲ་ཏག་ཏག་ཆགས། དེ་འདྲའི་བཟོས་ཐུབ་ཡ་དེ་ཀེམ་ལ་ཡོད་ད། ང་ཚོའི་ཀེམ་ལ། ཕར་སི་ཊི་ཀེམ་ལ་ཡོད་ད། ཨོ་དེ་འདྲའི་ཅིག་བྱེད་ཐུབ་པ་མི་མང་ཚང་མ་དེ་འདྲའི་གི་དུས་ཤིག་གང་སླེབས་ནས་བྱེད་ཐུབ་པ་ཡིན་པས་ན། སྐྱིད་པོ་ར་ཧ་ཧོ་ར་རྟག་པར་ཞིག་མི་ཕལ་ཆེར་ཕྲག་དོག་ཟ་མཁན་མང་པོ་སླེབས་རེད་འདི་ལ། དེ་འདི་རེད་ཡས་རེད་མེད་རེད་པས་རེད་མང་པོ་ཞིག་རེད། ཡིན་ནའི་ཁྱེད་རང་ཚོའི་ནང་ལོགས་འཆམ་པོ་བྱེད་ཀྱི་རོ། དེ་ནས་བླུག་རོ། དེ་ནས་བཏོན་དགོས། དེ་ནས་བླུག་དེ་ནས་གཡུག་ཤོག་ཕ། ཡ་མེད་བཏང་ཤོག་ཡ་མེད་དང་ཁྱོད་ཉན་རྒྱུ་མ་རེད། སྐད་ཆ་འདྲ་མ་རེད། ཁྱོད་ཉན་རྒྱུ་མ་རེད་དང་། སྐད་ཆ་གང་བྱུང་མ་བྱུང་ཅིག་ཉན་པ་ཡིན་ན་གྲོགས་པོ་དང་གྲོགས་མོས་སྐད་ཆ་ཁེངས་ཐག་དེ་བཤད་ཡས་ཉན་ན། མ་ཁྱོད་རང་མི་ཚང་དེ་འཐོར་འགྲོ་གི་རེད་ད། འོ་དེ་ད་ཁྱེད་ཚོས་འདི་ག་ལ་ཡ་ཁོ་ཡག་པོ་ཁོ་དེ་འདྲ་བཤད་དེ་འདྲ་བཤད་མཁན་སླེབས་པས་ན། འདི་མི་ཡག་པོ་མ་རེད། འོ་དུས་ཚོད་ནམ་ས་སུ་ལབ་པ་ཧ་གོ་ད་མི་སྡུག་ཅག་ཞིག་སླེབས་ཤག་བསམ་ནས་ཨོ་བསམ་ནས་ཁ་ནས་ཧན་ཟ་ཟེ། ཡ་མེད་བཏང་ཤོག་དེ་ཚོ་བྲལ། སྐད་ཆ་ཚོགས་དེ་གླེང་རྒྱུ་ཁོ་རང་མ་འདི་འདྲ་གླེང་ག་བྱེད་ན། སོ་སོའི་མི་ཚང་ཏག་ཏག་འཐོར་གི་རེད་ད། འདི་མ་འཐོར་ཡ་གི་སོ་སོའི་ལག་པ་རེད། འོ་འདི་འདི་ཚང་མ་ཧ་གོ་འཆམ་པོ་བདེ་བོ་རེད། འོ་དེ་སྤུན་ཀྱག་སྤུན་ཀྱག་ལས་དེ་ཆེ་ཆུང་པ་བའི་གི་དགྲ་བཟོས་ཡོད་རེད། འདི་ཆེ་ཆུང་མ་རེད། འཆམ་པོ་བདེ་བོ་རེད། ཁ་ཤས་བཟོ་ཐུབ་ཡོད་རེད། ཁ་ཤས་བཟོ་མ་ཐུབ་ཡོད་རེད། ག་རེ་ཡིན་ན་ཡོད་རེད། འདི་གི་དུས་ཤིག་ལ་བལྟས་ནས་སོ་སོས་ཅིག་བྱས་ཟེར་ང་ཅིག་ཡོད་དོན་ཆ་སོ་སོ་ལ་ཁྱད་མེད་པ་བསམ་བློ་འདི་འདྲ་བཏང་བས་ན། མི་ཚང་སྐྱིད་པོ་ཡོང་མ་རེད། སྤུན་ཀྱག་ཕ་མ་གཅིག་ནང་ལས་འདི་ག་སྐྱེས་ནས་སྟབས་འགྲོ་ཐེབས་ནས་ཨ་ནི་ཨིན་དུ་ཆགས་རེད་ཉིན་པ་ཆེ་དཔེ་སྡུག་ཅག་རོ་དེ་ནི། ཨོ་འདི་བཟོས་དེ་མི་མང་གིས་བཟོས་པ་དང་མི་མང་གི་འདྲ་མར་སོ་སོའི་གྲོགས་པོ་དང་གྲོགས་མོ་དང་དེ་འདྲས་ཀྱི་བརྩེ་བ་ཞུས་དོན་དུ་ཕྱིན་དེ་ཚོས་དཀྲུག་ཤིང་རྒྱག་གི་དང་། དེ་ཚོས་གང་ཅི་དཀྲོག་གཏམ་གླེང་འདུག་ན་ནང་མི་སྐོར་དང་དེ་ཚོས་བཤད་ཅིག་གླེང་འདུག་ན་ནམ་ས་ཕ་རྒྱབ་ཤི་རྒྱག་པར་དང་། ཨ་ལགས་སོ་ད་ཤི་བ་ང་ཅི་གྲོགས་ཡོད་ས་ཞིག་ཉན་རྒྱུ་མ་སྐད་ཆ་དེ་ཚོ་བྱས། ཨོ་འདི་ཡིན། ངས་འདིར་བཤད་པ་དེ་རྒྱུ་མཚན་འདི་ཡིན། རྣམ་པ་ཚོ་ཚང་མ་ལ་ང་ཚོས་དུ་བ་ནི་གཞིས་ཆགས་བཞུགས་མཁན་དང་ཕྱི་རྒྱལ་ཡུལ་གྲུ་ག་བ་བཞུགས་མཁན་ཡིན་མིན་ནས་ཨོ་འདི། ཁ་ཤས་ལ་ཡོད་ད། སིང་གལ་སྐྱིད་པོ་དང་སིང་གལ་ཁེ་ཁེ་སྐྱིད་པོ་ཡོད་མ་རེད། མི་ཚེ་འདི་ནི་སིང་གལ་སླེབས་སིང་གལ་སླེབས་དེ་མི་ཚང་ནང་ལོགས་ལ་སིང་གལ་སླེབས་རེད་མ་གཏོགས་སྐྱེས་དུས་ཡར་སྐྱེས་ནས་རུག་རུག་ཆགས་རོགས། ཁོ་རང་གཅིག་པོ་སྐྱེ་ས་གཞན་དག་ནས་སྐྱེ་ཡོད་མ་རེད་བ། ཁྲག་རང་བསྡད་ཡོད་མ་རེད་བ། འོ་འདི་འདི་སྐྱེ་ག་ནས་སྐྱེ་རེད། ཕ་མ་གཅིག་གི་གྲོད་ཁོག་ནས་སྐྱེ་རེད། གྲོད་ཁོག་སྐྱེ་དུས་དེ་མི་ག་ཚོད་མི་མང་ག་ཚོད་རེད། གྲོད་ཁོག་སྐྱེ་དུས་ཙམ་པ་ལ་པཱ་ལགས་ཡོད་རེད། ཅོ་ཅོ་ཡོད་ཅིག་ཡོད་རེད་བ། མེད་པ་ཡིན་ན། ཁོ་རང་གཅིག་པོ་སྐྱེས་པས་ནི། པ་ཕ་ཨ་མ་ཡོད་རེད་བ། མི་གསུམ་ཆགས་སོང་། མི་གསུམ་ཆགས་ཏེ་ཁོ་རང་ཡ་ཆེར་ཆེར་དེ་མི་མང་མང་པོ་ཞིག་མཐོང་གི་རེད་བ། ཚང་མ་འབྲེལ་བ་ཆགས་འགྲོ་རེད་བ། འོ་ད་འདི་འབྲེལ་བ་ག་ལ་ཁྱད་ཆོས་ཆེ་མ་ཆེ་སུ་སུ་ལག་པ་རེད་བ། ཁྱད་ཆོས་ཡག་པོ་ཆེ་མ་ཆེ། ཁ་ཟས་ཀྱི་ནས་ཆང་ས་ལ་རྒྱབ་ཡག་པོ་བྱས་འདི་འདྲ་ཅིག་ངས་ཅིག་ཆེ་བ་བསམ་བྲལ། པ་རོ་ལ་ཁྱད་མཚར་དང་མི་གི་དཀྲུག་ཤིང་འདྲ་བོ་ཉན་ར་མ་རེད་ཆེ། ཁ་བྲལ་ཁ་བྲལ་ཁ་མང་པོ་བྲལ་མཁན་དང་ཁྱོ་ག་མང་པོ་གཡུག་མཁན་དེ་འདྲ་འདུག་ཨ་ཤེ། འདི་ཡག་ག་མཐོང་མི་འདུག་ངས། ད་དུང་ཁ་ནས་ལེགས་དོ། སིང་གལ་བསྡད་སྐོར་འགྲོ་དེ་འདྲ། ཨ་བའི་རོ་རེད་ནི། ཁོ་རང་རྐུབ་ཀྱི་སིང་གལ་བསྡད་ན་མ་གཏོགས། དེ་སྡུག་ཤོས་རེད་སིང་གལ་བསྡད་མཁན་དེ། སིང་གལ་བསྡད་དེ་གཡའ་ཡོད་རེད་གཡའ། གང་ལྟར་ག་རེ་ནས་དངོས་གནས་དྲང་པོ་ཡིན། ཡང་མིན་ན་ཡག་པོ་ཞིག་བསྡད་གྲྭ་པ་འཛུལ་ཡོད་ནི་གང་། མི་སྐྱ་སིང་གལ་བསྡད་ནི་ག་རེ་བྱེད་དགོས་རེད། ལགས་སེ་རོགས་པ་མེད་ན་ཁེ་པོ་བྱེད་མཁན་མེད་ན། ཡང་མིན་ན་ཀེམ་གྱི་རོགས་པ་བྱེད་རེད། ཡང་མིན་ན་རྒན་གསོ་ཁང་རོགས་པ་བྱེད་རེད། འོ་དེ་འདྲ་མ་གཏོགས་འགྲོ་ས་མེད་པ་ད་སིང་གལ་ལ། ད་རོགས་པ་ཡོད་ན། བུ་ར་རོགས་པ་བྱེད་རེད། གལ་སྲིད་ད་སུ་ཁ་ཤས་འདུག་ཨ། ཕ་མ་ལྟད་མོ་གཏོང་ཞིག་ཕྱི་རྒྱལ་ཕྱིན་ཚེ་བསམ་བློ་འདི་སྡུག་ཅག་འདི་འདྲ་ཁྱེར། འོ་སོ་སོ་སྐྱིད་པོ་བཏང་བསམ་བློ་འཁོར་ཕ་མ་བསྡད་ཤག་ད་ཕ་མ་ལ་སྐྱོན་ཐུག་མི་འདུག་ད་ཕ་མ་རྒན་གསོ་ཁང་བཞག་ཤག་རྒན་གསོ་ཁང་བཞག་ཡ་དེ་ཁ་ཤས་ཕ་མ་ཡག་པོ་ཡོད་ན་རྒན་གསོ་ཁང་སླེབས་མ་རེད། ཕ་མ་ཁ་ཤས་སྤྱོད་པ་སྡུག་དྲགས་རྐྱེན་གྱིས་ཁ་ཤས་རྒན་གསོ་ཁང་སླེབས་དགོས་ཡ་དེ་འདྲ་རེད། ད་སྤྱོད་པ་སྡུག་དྲགས་ཐོན་ནས་སྤུ་གུས་ལྟད་མོ་གཏོང་ཤག་དཀའ་ངལ་སྤྲད་མཁན་དེ་འདྲ། དེ་འདྲའི་ཕ་མ་ཡོད་རེད་ད། ཚང་མ་ལྟ་དགོས་རེད་ད་ཚང་མས། འོ། སོ་སོ་ལོ་ཆེན་པོ་སླེབས་ཀྱི་འདུག་ན་སོ་སོའི་དུས་ཚོད་ཟིན་ཐུབ་དགོས་རེད། ང་ལོ་འདི་འདྲ་སླེབས་པ་བསམ་ནས་སོ་སོ་གི་ཚོར་བ་དེ་ཧ་གོ་ཆོག་རེད། ངས་སྔོན་སྡུག་ཅག་བྱས་ཁྱོན་ཡག་པོ་བྱས་མེད། ད་ང་ལོ་ཆེན་པོ་འདིར་སླེབས་དུས་ད་བྱེད་ཐུབ་མ་རེད། ཤུགས་ཀྱིས་བྱེད་ཐུབ་མ་རེད། དཔལ་འབྱོར་ཐོག་ནས་བྱེད་ཡ་ཁེ་དཔལ་འབྱོར་བཟོ་དགོས་བྱས་རེད། ལས་ཀ་ནི་རག་མ་རེད། འོ་འདི་འདྲ་ཡིན་དུས་ཙམ་པ་ད་གཞི་ནས་འགྱོད་པ་སྐྱེ་དུས་གྲུབ་རྫོགས་ཚར་རེད། ཁོས་འགྱོད་པ་སྐྱེ་དུས་སྤུ་གུ་པུ་ར་འཕྲོ་བརླག་བཏང་ཚར་ཁོས། ན་ནི་སྤུ་གུ་ལ་སློབ་སྦྱོང་ཡག་པོ་སྤྲད་ཐུབ་ཡོད་མ་རེད། ན་སྤུ་གུ་ལ་སྤུན་ཀྱག་ལ་འཆམ་མཐུན་ཡག་པོ་བྱེད་ཐུབ་ཡོད་མ་རེད། དེ་འདྲའི་མ་བྱེད་ཀྱི་བྱས། དེ་འདྲའི་སྡུག་ཅག་བྱས་ནས་ལགས་སོ་ཐ་མ་དེ་ཤི་བྱས། དུག་རྫས་བར་འགྲོ་ཚར་བའི་རྗེས་ཚ་ཚ་དུམ་བཟོ་ད། འོ་དེ་འདྲའི་ཡོད་རེད་ཕ་མ་ཁ་ཤས་གཞུག་གི་འཁྲབ་སྟེ་དེ་འདྲ། འོ་ད་འདི་ཁྱོད་རང་ཚ་དགོས་རེད། འདི་གར་ཅི་འདྲ་གི་མེད། འདི་མགོ་ཚོས་དགོས་རེད། སྤུན་ཀྱག་སྤུན་ཀྱག་ཅིག་ཅིག་སྡུག་པ་དེ་འདྲ་འདུག་ཨ། ཁེ་ཁེ་ཁྲེལ་མ་ཤེས་དེ་འདྲ། ཕ་ཆོས་རྐུབ་ལ་ཤོར། སོ་སོའི་སྤུན་ཀྱག་དེ་ཕར་གཡུག་སོ་སོའི་རྡོག་རྩ་གཅིག་སྒྲིལ་གྱི་ཁོག་པ་གཅིག་ནས་སྐྱེ་མཁན་དེ། ནི་ཡང་མ་ཤེས། མེ་སྒྱོགས་ཁྱད་མཚར་དེ་འདྲ་རྐུབ་ལ་ཤོར་འགྲོ་མཁན་དེ་ཚོ། འདི་ཚོ་ཟ་རྒྱབ་ད། ད་འདི་ཚོ་ཕྱིས་སུ་སྡུག་ཅག་ཞེ་པོ་མྱངས་གི་ད། ད་ལྟ་ལོ་ཆུང་ཆུང་རེད། ལོ་ཡར་ཡར་འདི་ཚོ་གཞི་ནས་ཚ་ཚར། ལོ་ཡར་སླེབས་ནས་འགྱོད་པ་སྐྱེ་ཚ་ཚར་ད། སྤུན་ཀྱག་དེ་ཡ་མེད་དེ་ཡ་ཕྱིན་མ་རེད་ད། དུས་དང་སྐབས་དང་སྐབས་སུ་ཡག་པོ་བྱེད་མ་ཐུབ་ཡིན་ན། ཨ་ནི། ལོ་རྒས་ཚར་རྗེས་ག་རེ་བྱེད་ཐུབ་གོ། སྐྱག་པ་བྱེད་ཐུབ་མ་ཐུབ། ཅི་གང་བྱེད་ཐུབ་མ་ཕན་ཐོགས་མ་རེད་ཀྱི། འོ་འདི་བྱེད་དུས་ཙམ་པར། གཞི་ནས་ཁ་ཤས་འདི་འདྲའི་ཐོག་ལ་ཡང་འབྲེལ་བ་ཡང་སྦྱར་མཁན་དེ་འདྲ། འོར་ཏོ་ཆགས་ནས། དེ་དུས་གདོང་རྒྱག་ཞུ་ཡ་རེད། Get out. Get out. སྐབས་དང་དུས་ག་ལ་བྱེད་མ་ཐུབ་བྱས། མིག་དཀྲུག་ཤིང་རྐྱང་རྐྱང་རྒྱབ་འདི་སྐོར་སྐོར་རྒྱབ་སྟེ། ཁྱད་མཚར་དེ་ལ་ཕྱིན་ཏེ། མི་མང་ཚང་མ་མཐོང་སར། ད་མཐའ་མ་དེ། འགྲོ་ག་ལྷག་དེ་ནས་ལོ་ཆེན་པོ་ཆགས་གལ་ཆེན་པོ་དེ་གཞི་ནས་སྤུན་ཀྱག་ལ་འབྲེལ་བ་བྱས་ནས་དེ་སྡུག་ག་རེད་ད། སྡུག་ག་རེད་ད་སྡུག་ག་ཡག་པོ་མ་རེད་དེ། འོ་དེ་འདྲའི་འདི། དེ་འདྲའི་རྣམ་པ་ཚོ་མ་ཡོང་གི་བསམ་བཏང་དགོས་ད། འོ་འདི་ཞུ་ཡིན། ད་འདི་འདི་རྣམ་པ་ཚོ་གཟབ་གཟབ་བྱེད་དགོས་འདུག་མ་གཏོགས། དུས་རབས་21མི་སྡུག་ཅག་འདུག་ད། དུས་ཚོད་གཅིག་པ་མི་སྡུག་ཅག་འདུག་ད། མི་དྲན་རྒྱུ་བུ་རྒྱུ་འདྲ་མ་ར་དྲན། སྤུན་ཀྱག་སྤུན་ཀྱག་ནང་ལ་དགྲ་ཟ། སྡུག་ཅག་ཅན། སོ་སོ་སྤུན་ཀྱག་ལ་རོགས་པ་བྱེད་མ་ཐུབ་གཞན་དག་ལ་རོགས་པ་བྱེད། འོ་འདི་འདྲ་འདུག་ད་བོད་པའི་ནང་ལ། འོ་གཞན་དག་རྐུབ་ལ་གཡུག་པའི་ཤུགས་ཕར་འགྲོ་བ་བྱེད། སྤུན་ཀྱག་ཐུག་སྤུན་ཀྱག་འདི་མ་མཐོང་དུ་བྱེད། སྤུན་ཀྱག་ནང་ལ་སླེབས་མ་སླེབས་འདི་འདྲ་ཡོད་ད་ཁ་ཤས། འོ་དེ་འདྲ་ཡོད་ད། དཔེ་སྤྱོད་པ་གི་བཟོས་ནས། ཁ་ཤས་སྐྱེ་དམན་ཕ་ཆོས་སྐྱེ་དམན་སྡུག་དྲགས་པའི་འདི་གི་སེམས། འོ་དེ་འདྲ་བྱེད་དུས་ཙམ་པ་ཚ་ཚར་ད། སྐྱེ་དམན་བ་ལ་ཉལ་ཚར་བའི་རྗེས་ལ་སྒྲུབ་རྫོགས་ཚར་བ་ད། སོ་སོའི་དབང་ཐང་དེ་ཤོར་ཚར་རེད། ཕོ་གི་དབང་ཐང་ཟེར་ནས་སྒང་བསྡད་དགོས་ད། ག་འདྲ་ག་འདྲ་སྐྱེ་དམན་ཞིག་སླེབས་པས་ནི་སྐྱེ་དམན་དབང་ཐང་ག་འདྲ་ཞིག་སླེབས་ནི་ཕོ་གི་དབང་ཐང་སྒང་འགྲོ་ཐུབ་མ་རེད་སྐྱེ་དམན། སྐྱེ་བ་ཕོ་ཟེར་ན་ག་ཤེས་པ་རེད། སྨོན་ལམ་རྒྱག་དུས། སྨོན་ལམ་དང་པོ་རྒྱབ་དུས་ཙམ། སྐྱེ་བ་ཕོ་ལུས་ལེན་པ་ཤོག་སྨོན་ལམ་རྒྱག་ད། དེ་ག་རེ་ཞིག་རྒྱག་པ་རེད། སྐྱེ་བ་མི་ལུས་ལེན་པ་ཤོག་སུ་ཡིན་ནའི་སྨོན་ལམ་རྒྱག་མ་རེད། ཕ་མ་ག་འདྲ་ཅན་པ་ནི་རྒྱ་གར་ཡིན་ནའི་འདྲ་ཕྱི་རྒྱལ་ཡིན་ནའི་འདྲ་ད་ག་ནང་བཞིན་ང་ཚོའི་ནང་པའི་ཆོས་ནས་ཡིན་ནའི་འདྲ་གང་ལྟར། སྐྱེ་བ་ཕོ་གི་སྨོན་ལམ་འདི་ངས་རྒྱག་གི་རེད་མ་གཏོགས་མི་ལུས་སྐྱེ་བ་ཤོག་ཟེར་སུས་ཤེས་ཡོད་ད། ཡོད་མ་དེ་རེད། འོ་འདི་འདི་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་དང་རྣམ་པ་ཚོ་ཚང་མ་ངས་ད་རེས་འདི་ཞུ་བ་ཡིན། སྤུན་ཀྱག་ཁྱེད་རང་ཚོ་ཡིན་པས་ནས་འཆམ་མཐུན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་དང་རྗེས་ལ་གནས་ཚུལ་སྡུག་ཅག་རེ་རེབ་ཡིན་ན་ཚར་ཚར་དང་སྤུན་ཀྱག་ནང་གི་ཞེ་བསྡད་དེ་ སྒྲུང་རྫོགས་ཚར་ན་ཚར་ཚར། ད་འཇིག་རྟེན་འདི་ན་སྤུན་ཀྱག་དེ་དཔེ་ཐབས་སྐྱོ་པོ་ཆགས་ཚར་ད། ཁོ་ཡང་བསྐྱར་ལངས་ཐུབ་ཡོད་མ་ད་གཡུག་ཚུན་ཚར་ད། ད་ལོ་ཡ་ཡི་ལེ་དུ་དུག་ཅག་ཆང་ཕྱིན་ནས་ཡ་མེད་བཏང་ཞིང་ལོ་ཆེན་པོ་ཡ་ད་སུ་ད་བྱས་ཆ་ཁེ་ཁེ་མ་དེ་ནས་བད་བད་གོ་ཞེས་དྲན་གཡུག་བྱས་ཡ་ད། འོ་དེ་རེད། འོ་དེ་འདྲ་ད་ད་དེ་ཡིན་དུས་ཙམ་པ་ལ་ཚང་མས་ངས་དེ་ངེར་བཤད་པ་དེ་ནི་འཆམ་གྲོས་བྱེད་པ་དེ་གལ་ཆེན་པོ་རེད། སྤུན་ཀྱག་ཡིན་ན་འཆམ་པོ་བྱེད་པ་ད། འོ་ད་གྲོགས་པོ་ཡིན་ན་ག་ཚོད་མང་པོ་སོ་སོ་ག་ཚོད་མང་ཐུབ་ཐུབ་སླེབས་པ་ཡིན་ན་ཡག་ཡོད་ད། ང་སིང་གལ་སྐྱིད་པོ་དེ་ཁོ་སྐྱག་པའི་སིང་གལ་སྐྱིད་པོ་སིང་གལ་སྐྱིད་པོ་ཡིན་ད། སིང་གལ་སྐྱིད་པོ་དེ་ག་རེ་ཟེར་ན་མི་མང་ཁྱད་ཀྱི་མེད། སིང་གལ་ཡིན་ན་པག་ལ་འཁྲབ་པའི་གི་ཀླད་པ་ལེགས་པ་དེ་པག་ལ་འཁྲབ་ཏུ་འཁྲབ་པའི་གི། འོ་བུ་མོ་སིང་གལ་དེ། བུ་མོ་སིང་གལ་སིང་གལ་ཡག་རྟགས་མ་རེད། ཁྱོད་ཡག་རྟགས་མ་རེད་ད། འཇིག་རྟེན་འདི་ན་བུ་མོ་སིང་གལ་དེ་ཡག་ཁེ་ཁེ་མ་རེད་ད། ངས་ཤེས་ཡོད། ཡང་མིན་ན་ཨ་ནེ་རྫུས་པ་རེད་པ། ཨ་ནེ་ནང་ལས་འཁྲབ་སྟོན་དེ་འདྲ་འདུག་ཨ། འདྲ་མི་འདྲ་བྱེད་མཁན་དེ་འདྲ། ངོ་ཚ་བོ་དེ་ཚོ། ངས་དྲང་པོ་བཤད་ཡོད། འོ་འདི་ཡིན་དུས་ཙམ་པ་ལ། སོ་སོ་སོ་སོའི་འཚོ་བ་དེ་སེམས་ཚོ་ཡག་པོ་བསྡད་ཐུབ་ན་སྐྱིད་པོ་དངོས་གནས། སིང་གལ་རེད་ཟེར་རྒན་མོ་ཞིག་དང་ང་ཆེ་བ་རུང་། སིང་གལ་ལ་ངས་འདི་ལས་ཡང་རྩ་འདི་ཟེར་བ་ད་བཤད་མཁན་འདི་ཚོ་ལ། སོ་སོ་པག་ལ་འཁྲབ་ཀྱི་འདུག་བ་འདི་སིང་གལ་འདི་བ་རེད། མི་མང་ཧ་མ་གོ་ཟེར་ག་ས་ག་འཁྱམས། ཨ་ནི། ཕོ་འདྲ་མ་འདྲ་ཐུག་དེ་འདྲ་སྐྱིད་པོ་བཏང་། ང་སིང་གལ་ཡིན་ས་ཆེ་དེ་ཚོ་ཨ་བའི་རོ་རེད། འོ་འདི་ཚོ་གྲས་དེ་ཁྱོན་ནས་ཡ་བྱས་ཡོད་མ་རེད་ད། སིང་གལ་སིང་གལ་འདི་ཚོ་ལ། ཁ་ནས་སྐད་བཤད་བྱས་བྱས་སེམས་པ་བདེ་ལ་ཅིག་མཉམ་དུ་བསྡད་ཟེར་གྱི་ར། རྩ་བ་ནས་སྤྲད་རྒྱུ་མི་འདུག་ར། གོ་སྐབས་ཁོ་ར། ཁོང་ཚོ་སིང་གལ་བ་ལ་རོ། འོ་འདི་འདི་ཆང་། གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདི་ངས་ཞུ་བའི་རྣམ་པ་ཚོ། ང་ནི་ངོ་ཡ་ཚ་ཚ་རེད་དེ་འདྲའི་ཁོང་ཚོ། སྐྱེ་དམན་ཟེར་དེ་མི་ལུས་ལེན་དགོས་དེ་མི་ལུས་དེ་འདི་སྐྱེ་དགོས་དོན་དག་ག་རེ། ཆང་ས་བརྒྱབ་མི་མང་བཟོས་ཆེད་དུ་འཛམ་བུ་གླིང་ནས་མི་ཡོང་བའི་ཆེད་དུ་ཚེ་སྐྱེ་དམན་ཟེར་བཟོས་ཡོད་རེད་མ་གཏོགས། དཀོན་མཆོག་བཟོས་ནས་ཕོ་དང་མོ་བཟོས་དགོས་དེ། ཁྱོད་ཚོ་སིང་གལ་འདི་གའི་ལས་ལ་འཛམ་བུ་གླིང་ལ་ང་ཚོའི་རྒྱལ་ཁབ་ལ་མི་མང་མེད་པ་ནི་སིང་གལ་བསྡད་ན་ག་རེ་ཕན་གྱི་རེད། བསམ་བཏང་དང་དང་པོ། སིང་གལ་བསྡད་མཁན། ད་སིང་གལ་བསྡད་མཁན་གོང་དུ་བཤད་པ་རེད་ཤག་འཁྲབ་སྟོན་རོ་རེ་འཁྱམ་བསྡད་ཀྱི་འཁྱམ་ཡག་གི་བསམ་བློ་དེ་འདྲ་ཡོད་པ་ན་འདི་སིང་གལ་བསྡད་ཀྱི་རེད། ཁོ་རང་ལས་ཀ་ར་བྱེད་སྐྱེ་དམན་ལས་ཀ་མ་རག་ཡོད་མ་རེད། ཕོགས་རྩ་དེ་ཁ་བའི་ལས་ཀ་སྤྲད་ཡིན་པ་རེད་བ། མི་ཚང་ག་འདྲ་ཞིག་མེད་ནས། ཨོ། ཧ་གོ་ར་ད་དེ་ང་ཚོ། དེ་ཡིན་དུས་ཙམ་པ་ལ་ཨ་འདི་བེ་ཤ་གཏོར་བྱེད་ཅང་སྐྱིད་པོ་བཏང་འཁྱམ། ཨོ་དེ་ལས་རང་བྱེད། ཉི་མ་གཅིག་ཨ་ནི་ན་ད་སྡུག་ཅག་ཞིག་སླེབས་ཀྱི་ར། ཨ་ནི་སིང་གལ་ཏག་ཏག་བྱེད་ཀྱི་ར། སིང་གལ་ཡག་པོ་ཡོད། ཨོ་དེ་རེད། ཨོ་ད་ག་རེད། ད་ངས་མང་དྲགས་སུ་དེ་རང་རྣམ་པ་ཚོ་ཚང་མ་ལ་ངས་ད་རེས་བསྟན་འཛིན་བདེ་ཆོས་དེ་རྣམ་པ་ཚོ་ལ་ངས་ད་འགྲོ་སྟངས་ཐོག་ལ་དེ་བཤད་པ་ཡིན་ན་ཁ་ཤས་སིང་གལ་གྱི་ཐོག་ལ་སྐད་བཤད་ཀྱི་འདུག་འདི་ཐོག་ལ་ངས་བཤད་གྲྭ་མང་པོ་ཞིག་བརྒྱབ་ཡོད། ཨོ་དེ་རྣམ་པ་ཚོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞེ་དྲག་དང་། ཨོ་འདི་འདྲ་གི། ལགས་སོ། ད་ག་རེད། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལོ་ལས་དང་དོན་གོ་ཞུས་ཚར་ཡོད། བཀྲ་ཤིས་བདེ་ལེགས། ད་དེ་ག་རང་མཚམས་འཇོག་བྱེད་ཆ་ན་རུ་མ་རེད། ད་ལྟ་རང་ད་འདི་སྐར་མ་20་སུ་འགྲོ་སྐད་ཆ་དེ། ལགས་སོ། ད་ག་རེད། རྣམ་པ་ཚོ་འདི་སོ་སོའི་ཐུགས་ལ་ཡག་པོ་འཇགས་པ་ཡིན་ན་ཡག་པོ་འདུག་བསམ་ན་འདི་ཉན། མི་འདུག་བསམ་ན་ཕར་བཞག་བཞག་ན་འགྲིག་གི་རེད། འགྲོ། ལགས་སོ། ཨ་ནི་སབ་སི་ཀ་རབ་དང་ལའིཀ་དེ་གང་མང་མང་གནང་རོགས་གནང་ཞུ། བཀྲ་ཤིས་བདེ་ལེགས།